ད་ཁ་སང་ད་ང་ཚོ་ཉི་མ་འབྲེལ་བྱས། ད་ཆོས་འབྲེལ་དེའི་དེ་གཙོ་བོ་ད་ཐུན་མོང་ལམ་སྦྱང་རེད། ཅེས་དེའི་དེ་ད་བཀའ་མོལ་བྱུང་བ་རེད། ད་དེར་ཁྱེད་རང་ཚོ་གློ་བུར་དུ་ལྷག་བསྡད་མཁན་ད་ཁྱེད་རང་ཚོ་མི་ཁ་ཤས་ཡོད་པ་རེད། ད་ཁྱེད་རང་ཚོ་དེའི་དེ་ད་དེར་དོན་གཉེར་ཆེན་པོ་བྱས། ཁྱེད་རང་ཚོ་ཁ་ཤས་དཔེ་ས་ཆ་ཐག་རིང་པོ་ནས། ཕལ་ཆེར་ཨ་མི་རི་ཀ་ནས་ཁྱེད་རང་ཚོ་སླེབས་བསྡད་པ་ཁ་ཤས་འདུག་དོན་གཉེར་ཆེན་པོ་བྱེད་ཅིག་ཡོང་བ་རེད། ནམ་རྒྱུན་ནས་ད་ག་སོག་རེད་ཕ་གི་ཅིག་ལམ་རིམ་བློ་སྦྱོང་གི་ཉམས་ལེན་བྱས་དང་བྱེད་བཞིན་པ་རེད། དེར་དེ་བསྐྱར་ཟློས་ཞུ་དགོས་ཀྱི་མི་འདུག་ཁྱེད་རང་ཚོ་སྤྱི་བྱིངས་ཚོ་ད་ཁ་སང་ནས་ང་ཚོ་ཉི་མ་མང་པོ་སྐད་ཆ་བཤད་བསྡད་ཡོད་པ་ཡིན་ཙང་ད་ཡང་དམིགས་བསལ་བསྐྱར་ཟློས་སྐད་ཆ་མ་དགོས་བྱས། ད་ང་ད་གཤམ་དེ་ལམ་གཙོ་ཀུན་ཏུ་མང་ཞིག་ཐོན་ཡོང་གི་རེད། ད་ངས་ལ་བློ་སྦྱོང་གླང་དར་ཚིག་བརྒྱད། ད་འདི་ད་གཞུང་འདི་གཉིས་པོ་དེ་ནམ་རྒྱུན་ང་རང་ཉིན་ལྟར་ཞིག་སྟོན་བསྡད་ཀྱི་ཡོད། ད་གླང་དར་ཚིག་བརྒྱད་འདི་ཡུན་ཙམ་ཞིག་གི་མདུན་ནས་ཅིག་ཞུས་མེད་འགྲོ། འདི་གི་ཕྲན་ཅིག་གི་མདུན་ནས་ཅིག་ཞུས། དེ་ནས་ལམ་གཙོ་དེ་ཡུན་ཙམ་ཞིག་གི་མདུན་ནས་ཅིག་ཞུས་པ་ཡིན། གཅིག་བྱས་ན་ཆུང་ཆུང་སྐབས་ལ་ཡང་ཏག་ཏག་ཞིག་གི་མདུན་ནས་ཅིག་ཐོབ་མེད་འགྲོ། ད་ཡག་པོ་ཅིག་དྲན་གྱི་མི་འདུག་ད་ངས་ལ་གླང་དར་ཚིག་བརྒྱད་དེ་ད། ད་པོ་ཏོ་བའི་ད་སློབ་མ་ཤ་ར་བ། ད་ག་ནང་བཞིན་གླང་དར་དགེ་བཤེས་གླང་ཐང་པ་ད་གླང་ཤར་གཉིས་བྱས་ནས། ད་ག་ཞུ་བར་བོད་ཀྱི་བློ་སྦྱོང་གི་ད་ཉམས་བཞེས། དངོས་གནས་ད་ཚད་དུ་འཁྱོལ་བ་ད་གནང་ནས་དེ་འདྲའི་གི་བས་ད་ཉམས་མྱོང་མཚན་ཉིད་ཚང་བ་ད་ཐོབ་བསྡད་པ་དེ་འདྲ་ཡིན་པ་རེད། ཁ་སང་ཡང་ད་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡོད་པ་ནང་བཞིན་བྱས་ནས་གླང་དར་ངོ་ཐག་པ་ཞེས་ཐོགས་པ་ཡིན་མི་འདུག་ག་བྱས་ནས་ཤ་ཁྲག་རེད་བཞག་བྱས་ནས་ད་བློ་སྦྱོང་གི་རིགས་དེ་ཕལ་ཆེར་བྱང་ཆུབ་སེམས་སྦྱོང་གི་གདམས་པ་ལ་ཡང་ཨ་ནི་མན་ངག་རྒྱུ་འབྲས་བདུན་མ་དང་ཨ་ནི་བདག་གཞན་མཉམ་བརྗེ་བྱས་ནས་ད་གཉིས་ཡོད་པའི་ནང་ནས་ནམ་རྒྱུན་ད་ང་ཚོས་བློ་སྦྱོང་བློ་སྦྱོང་ཟེར་ཡག་གི་མིང་ཐོགས་ཡག་གཙོ་ཆེ་བ་དེ་ཕལ་ཆེར་བདག་གཞན་མཉམ་བརྗེ་བློ་སྦྱང་ཡག་དེ་ལ་ཕལ་ཆེར་བློ་སྦྱོང་གི་མིང་དེ་ཤུགས་ཆེ་ཐོགས་མེད་འགྲོ་བསམ་དྲན་སོང་། བྱས་ན་ད། ད་བླ་མ་མཆོད་པའི་ནང་གསུངས་པ་ནང་བཞིན་བྱས། ཨ་ནི། ཐོག་མར་ཨ་ནི་བདག་གཞན་མཉམ་པ། དེ་ནས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཞེས་སོགས་ཀྱིས་ཨ་ནི་རང་གཅེས་འཛིན་གྱི་ཉེས་དམིགས་བསམ་ཡ། གཞན་གཅེས་འཛིན་གྱི་ཕན་ཡོན་བསམ་ཡ། རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ། དེ་ནས་བདག་གཞན་བརྗེ་བ་ཟེར་ཡ། དེ་ནས་ནི། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ཟེར་ནས་ད་གསུངས་བསྡད་ཡ་ས་བཅད་ལྔ་ཙམ་ད་ནམ་རྒྱུན་གསུངས་བསྡད་ཡ་དེ་ཡིན་པ་རེད། ལམ་རིམ་ཆེན་མོའི་ནང་ཡོད་པ་དེ་ཡིན་པ་རེད། ད་དེ་རིང་འགྲེལ་བཤད་དམིགས་བསལ་ཞུ་དགོས་ཀྱི་མི་འདུག་ད་མདོ་དོན་ང་རང་ཚོ་བློ་གཟུ་བོར་གནས་པའི་ཐོག་ནས་ཏོག་ཙམ་བསམ་བློ་ཞིག་བཏང་པ་ཡིན་ན་དངོས་གནས་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་གི་ཅིག་བསམ་པ་དེ་སོ་སོ་སྐྱིད་པོ་བྱུང་ན་བསམ་པའི་ཨ་ནི་དམིགས་ཡུལ་འདི་བཟུང་བྱས་བྱེད་ཀྱི་ཡོད་རེད་དེ། ཁོ་བསམ་བློའི་གཏོང་སྟངས་ལ་ཁོ་ཨ་ནི་གུ་དོག་ཞེ་པོ་ཞིག་ཆགས། གཏི་ཐུག་ཞེ་པོ་ཞིག་ཆགས། དེའི་རྐྱེན་པས་ཨ་ནི་མགོ་ལོག་རང་བརྩི་དེ་ངེས་ཅིག་ཆགས་ཀྱི་ཡོད་རེད། ད་གཞན་གཅེས་པར་འཛིན་པ་ཟེར་ཡ་དེ་བསམ་བློ་དེ་གུ་ཡངས་པོ། བསམ་བློ་དེ་རྣམ་དཔྱོད་ལྡན་པ། ཨ་ནི་དངོས་གནས་རང་བོད་ཀྱི་ཕུ་ཐག་རིང་པོའི་ད་བསམ་བློ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། གཞན་གཅེས་པར་འཛིན་པའི་བློ་དེ་སྦྱངས་པ་ཡིན་ན་རང་དོན་ཞར་ལ་འགྲུབ་ཡོང་མཁན་ཅིག་ཡོང་གི་ཡོད་རེད། དཔེར་ན་མཐོང་ཆོས་ལ་ང་རང་ཚོ་མི། རྣམ་དཔྱོད་ཡོད་མཁན་མི་གཅིག་དང་མི་གཏི་ཐུག་གཅིག་མི་གཉིས་ཀ་ལོ་སྡུག་བསྔལ་མི་འདོད་པ་གཅིག་པ་རེད། བདེ་བ་འདོད་པ་གཅིག་པ་རེད། གཉིས་ཀ་ལོ་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་དམིགས་ཡུལ་གཅིག་པ་རེད་དེ། ཡིན་ནའི་གཅིག་དེ་ཁོ་གཏི་ཐུག་རང་སོང་བ་ཡིན་ཙང་ཁོ་ད་གཅིག་ཁོ་ར་ཡག་རུ་བྱུང་ན་བསམ་དྲན་གྱི་ཡོད་རེད་དེ། ཡིན་ནའི་ཁོ་ད་མི་ཁོ་གཏི་ཐུག་གླེན་པ་ཡིན་པ་ཡིན་དུས་ཙང་ནས་ག་དུས་ཡིན་ནའི་ཁོ་རའི་རང་དོན་དེ་འགྲུབ་ཡག་མེད་དེ་ངས་ག་དུས་ཡིན་ནའི་མགོ་ལོག་བརྩི་དེ་ངས་ཅིག་ཡོང་བསྡད་ཀྱི་འདུག་བ། ཅེས་མི་རྣམ་དཔྱོད་ཅན་ཉམས་མྱོང་ཡོད་པ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་དེ་གིས་ཨ་ནི་ཁོ་གཞན་ལ་ཕན་ཐོགས་ཡོད་བསྡད་པ། དེའི་ཞོར་ལ་རང་དོན་འགྲུབ་བསྡད་མཁན་ཡོང་བསྡད་ཀྱི་འདུག་བ། མཐོང་ཆོས་ཁོ་རང་། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་ཅེས། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་གི་གཞན་དབང་དུ་བཏང་པ་ཡིན་ན། ད་དུས་ད་ལྟ་བར་དུ་ང་རང་ཚོ་ད་སྡུག་བསྔལ་འཛད་རྒྱུ་མེད་བསྡད་པ་ཅིག་ད་མྱོང་བསྡད་ཡག་གི་རྩ་བ་རུ་རྐྱེན་རྩ་གཅིག་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཡིན་པ་རེད། ད་དེའི་རྩ་བ་གཅིག་དེ་ནི་བདག་ཏུ་འཛིན་པའི་བདེན་འཛིན་ཡིན་པ་རེད། འོ་ད་དེ་གཉིས་པོ་དེ་ལ་མགོ་འབུལ་ལུས་འབུལ་ཞུས་བྱས། ཨ་ནི་དེའི་གཞན་དབང་དུ་ད་དུས་ད་ལྟ་བར་དུ་བཏང་པ་རེད། བཏང་པའི་འབྲས་བུ་ཁ་ཐུག་འདི་ལས་མ་བྱུང་བ་རེད། ད་དུང་ཡིན་ན་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ལ་ཡང་མགོ་འབུལ་ལུས་འབུལ་ཞུས་བྱས་དེའི་གཞན་དབང་དུ་བཏང་པ་ཡིན་ན། འབྱུང་འགྱུར་ལ་ཡིན་ནའི་སྡུག་བསྔལ་མཐའ་མི་མངོན་པ་ཅིག་གིས་ད་མྱོང་ཡག་ཡིན་པ་ད་100%ཐག་ཆོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་ཕན་ཆད་ཀྱི་ང་རང་ཚོ་ཉམས་མྱོང་དེའི་ཐོག་ནས་ད་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ལ་ཡང་བློ་གཏད་བཅོལ་ནས་བསྡད་པ་ཡིན་ན་ཁ་ཐུག་འདི་ལ་ཡོང་ཡ་མེད་པ་ཡིན་དུས་ད་འདི་བསྒྱུར་བཅོས་ཤིག་གཏང་གི་ཡིན་ན། ཨེ་ནི་རེ་བ་ཅིག་ད་ཁོ་ཡོང་ཡ་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དུས་ད་རེས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་སྒོ་དུ་མ་ནས་ཉེས་དམིགས་སུ་བལྟས་ནས་དེ་དང་དུ་མི་ལེན་པ། ཤུགས་ཇེ་ཆུང་ཇེ་ཆུང་ལ་འགྲོ་ཨེ་ཐུབ་ཅིག་བལྟས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཨེ་ནི་ཡོན་ཏན་ཀུན་གྱི་པའི་གཞི་མ་རུ་དེ་ལ་ཡང་ཨེ་ནི་མཐོང་བའི་སྒོ་ནས་མདོར་ན་སྟོན་པ་བཅོམ་ལྡན་འདས་ལ་དཔེ་བལྟས་བྱས། ཨེ་ནི་རང་གཅེས་པར་འཛིན་པ་དེ་ལ་ཉེས་དམིགས་སུ་བལྟས་ནས་དེ་དང་དུ་མི་ལེན། གཞན་གཅེས་པར་འཛིན་པ་དེ་ཡོན་ཏན་དུ་བལྟས་ནས་དང་དུ་ལེན། དངོས་ཤུགས་གང་ག་ཚོད་ག་དུས་ཡིན་ནའི་ད་ཨེ་ནི་གཅེས་འཛིན་གཉིས་པོ་དེའི་སྐྱོན་དང་ཡོན་ཏན་ཤེས་པའི་ཐོག་ནས་གཅིག་ལ་ཨེ་ནི་དང་དུ་མི་ལེན་པར་འདོར་ཐབས་བྱེད་ཡ་དང་། གཅིག་དེ་ཨེ་ནི་དང་དུ་བླངས་ནས་བས་ད་ནུས་པ་རུ་ཡར་གཏད་ཐུབ་ཡ་ཅིག་ད་འབད་རྩོལ་བྱེད་པ་ད་དེ་ཡིན་པ་རེད། དེ་ལྟར་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡ། ཅིག་ད་ལྟ་ལམ་སང་གཅེས་འཛིན་མེད་པ་བཟོ་ཐུབ་ཡ་དེ་ཡོད་མ་རེད་དེ། ཡིན་ནའི་ཨེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉེས་དམིགས་མཐོང་བའི་ཐོག་ནས་གཅེས་འཛིན་ཁོ་རང་རྐྱང་རྐྱང་གི་གཞན་དབང་ལ་མི་གཏོང་བ་ཅིག་ད་དེ་འདྲ་ཅིག་ད་ང་ཚོ་བྱེད་དགོས་པ་ཡིན་དུས་ཙང་ནས་ད་འོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པར། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར། དེ་རྩ་ཚིག་དེ་རྟག་ཏུ་གཅེས་པར་གང་ཡིན་ན་ཅིག་འཛིན་པ་དགོས་ཡིན་ན་ཟེར་མཁན་ཞིག་འདུག་འཛིན་པ་གཅིག་ཟེར་ཞིག་འདུག་ད་འདི་ཚིག་འདི་ང་ཚོ་སྨོན་ལམ་ལ་ཚུར་བསྒྱུར་བྱས་ཨེ་ནི་ཤོག་ཤོག་ཟེར་བྱ་ཞིག་འདུག་ག་ད་དོན་དག་འདི་བློ་སྦྱོང་གླང་ཐང་ཚིག་བརྒྱད་འདི་གིས་ད་དོན་དམ་བྱང་ཆུབ་ཀྱི་སེམས་བཟུང་ཡག་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཟུང་ཡག་གཉིས་བྱས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་ད་གཙོ་བོ་གསུངས་ཡིན་པ་འདྲ། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་འདི་མཇུག་དེ་གསུངས། དེ་ལྟ་ན་ཡང་། ཚིག་དང་པོ། ཤོ་ལོ་ཀ་དང་པོའང་ད་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཡག་གི། བདག་ལབ་དུས་ཙང་ནས་དེ་ག་ནས་ཨེ་ནི་བདག་གི་ཡིན་ལུགས་དེ་ཤེས་དགོས་པ་ཞིག་རེད། དེ་ཡང་ད་མདོ་ཞིག་གི་ནང་ལ་དེ་གཞུང་ལུགས་ག་ས་དེ། བདག་ཅེས་བྱ་བ་བདུད་ཀྱི་སེམས། ཁྱོད་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན། ཞེས་ནས་འོ་ད་མདོ་ཡི་ཚིག་འདི། བཅོམ་ལྡན་འདས་རྒྱ་གར་ལ་ཕེབས་པའི་ཁ་ཐུག་ལ་ཡ། སྤྱིར་ང་རང་ཚོ་ད་སྲོག་ཆགས་འབུ་སྲིན་ཚུན་ཆད་ལོག་གི་བདག་ཟེར་ཡ་ཞིག་བློ་ལ་ང་ཟེར་ཡ་ཞིག་བློ་ལ་ཤར་བསྡད་ཀྱི་ཡོད་རེད། ད་ཅིག་ང་རང་ཚོའི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་ངོས་འཛིན་བྱས་ནས། ཨ་ནི་རྩ་བ་རུ་དེ་སེམས་དུལ་ན་ཨ་ནི་བདེ་སྐྱིད་ཡོང་གི་ཡོད་པ་དང་སེམས་མ་དུལ་ན་སྡུག་བསྔལ་ཡོང་གི་ཡོད་པ་ཅིག་ངོས་འཛིན་བྱས་ནས། ད་སེམས་མ་དུལ་བ་བྱེད་མཁན་ཉོན་མོངས་ཟེར་ཡ་དེ་ལ་སྐྱོན་དུ་ལྟ་ཡ། བཅོམ་ལྡན་འདས་རྒྱ་གར་ཕེབས་པའི་ཁ་ཐུག་ལ་དེ་བཤད་མཁན་མང་པོ་ཡོད་པ་རེད། ར་ད་ཅིག་འདོད་པའི་ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཅིག་ཨ་ནི་དེ་འདྲ་འདྲ་བའི་ད་གང་ལྟར་ཅིག་ཆགས་བྲལ་གྱི་ཨ་ནི་འོ་ད་ལམ་དེ་འདྲ་སྒོམ་ཡག་འདྲ་བོ་དེ་འདྲ་ད་ཡོང་གི་ཡོད་པ་རེད། རེད་དེ་ཡིན་ནའི་ད་བཅོམ་ལྡན་འདས་ཕེབས་པའི་གནས་སྐབས་ལ་ཡ། ད་དེ་འདྲ་འདྲ་བའི་ད་ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཉོན་མོངས་དང་དུ་མི་ལེན་པ་ད་ཉོན་མོངས་རགས་པ། ཉོན་མོངས་རགས་པ་ཟེར་ནི་མི་འདུག་ད་ག་ད་ཉོན་མོངས་དང་དུ་མི་ལེན་པ་བྱས་ནས་ཉོན་མོངས་ལ་ཉེས་དམིགས་སུ་ལྟ་མཁན་དེ་ཚོའི་གྲས་དེ་ཡ། རྩ་བ་ཅིག་ད་འཁྲུལ་བསྡད་ཡོད་པ་རེད། དེ་ག་རེ་ཟེར་ལབ་ན། བདག་ཟེར་ཡ་འདི་བློ་ལྷན་སྐྱེས་ལ་ཡ། ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་རང་དབང་ཅིག་ང་ཚོ་བློ་ལ་ཡ། ད་སྣང་ཞིང་ཞེན་པ། དེའི་སྐོར་ལྷན་སྐྱེས་ཀྱི་ཡོད་པའི་ཐོག་ལ་ཡ་ཨ་ནི་ད་དུང་ ཕུང་པོ་འདོར་ལེན་བྱེད་མཁན་གྱི་བདག་ཅིག་ཡོད་དགོས་ཀྱི་རེད་ཟེར་ནས་ཕུང་པོ་ལས་དོན་གཞན་པའི་ད་བདག་ཅིག་ཨ་ནི་སྒྲུབ་བྱས། ཨོ་དེ་འདྲའི་གི་ད་དེ་གཞི་ལ་བཞག་པའི་ད་ཆོས་ཚུལ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འོ་སྡུག་བསྔལ་གྱི་རྩ་བ་དེ་བདག་ཏུ་འཛིན་པ་དེ་གིས་བྱེད་ཀྱི་ཡོད་པ་ཅིག་ཁོ་དགོངས་ཡོང་དུས་ཙང་ནས་ཨ་ནི་འོ་ད་འོ་ག་ས་བདག་ཅེས་བྱ་བ་བདུད་ཀྱི་སེམས། བྱས་ནས་འོ་ད་དེ་བདག་ཟེར་ནས་ད་བསམ་བློ་ཅིག་འཁོར་བསྡད་ཡ་དེ། ཨ་ནི་དེའི་རྐྱེན་པས་ཨ་ནི་ཆགས་སྡང་སྐྱེ་བསྡད་ཡ། དེའི་རྐྱེན་པས་ད་ང་རྒྱལ་སྐྱེ་བསྡད་ཡ། ཕྲག་དོག་སྐྱེ་བསྡད་ཡ། འོ་ད་ཅིག་སེམས་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ཀྱི་རིགས་ད་མཐའ་དག་ལ་དེ་འདྲ་འདྲ་བའི་ད་བདག་ཏུ་འཛིན་པའི་བློ་དེ་གིས་ད་ཡོང་གི་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་འོ་དེ་འདྲ་འདྲ་བའི་ད་ཅིག་ང་ཚོ་བློ་ལ་ཡ་ང་ང་ཟེར་ཅིག་བཞག་བསྡད་ཡ་ད་འདི་ནི་ག་སོགས་རེད་ཕ་གི་ཕུང་ཡག་གི་རྩ་བ་རུ་ད་བྱེད་ཀྱི་ཡོད་བསྡད་པ་འདི་གསུངས་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས། དེ་འདྲའི་གི་ད་བདག་དེ་ཡོད་མ་རེད། ག་རེ་ཟེར་ན་འདུ་བྱེད་ཕུང་པོ་འདི་སྟོང་སྟེ། བདག་ཁོ་ར་ཨ་ནི་བདག་དེའི་སྒང་ལ་རེད་ད་དེ་བདག་དེ་འདུ་བྱེད་ཀྱི་ཕུང་པོ་དེ་ཨ་ནི་མགོ་ཞབས་ཅིག་མྱོང་བ་ཅིག་ག་འདྲ་ཅིག་ནས་བསམ་བློ་བཏང་བ་ཡིན་ན་ཡང་རྩ་བ་ནས་བཞག་ཡ་མེད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི། ཇི་ལྟར་བློ་ལ་ཡང་ང་ཟེར་ནས་ཤར་བསྡད་པ་ནང་བཞིན་ཅིག་གི་བདག་ཅིག་ཡོད་མ་རེད། འོ་ན་ང་མེད་པ་རེད་ལབ་ན་མ་རེད། དཔེར་ན། ནི་ན་འོ་ད་འདིའི་གཞུག་གུ་དེ་ཤོ་ལོ་ཀ་འདིའི་གཞུག་གུ་དེ་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན། ཞེས་གསུངས་པ་ནང་བཞིན་བྱས་ནས་ད་བདག་མེད་པ་མ་རེད། བདག་ཡོད་རེད། ཡོད་སྟངས་དེ་ག་རེ་ལབ་ན། དཔེར་ན་ཡིན་ནི། ཤིང་རྟའི་ཡན་ལག་ལ་བརྟེན་ནས་ཨ་ནི་ཤིང་རྟ་ཟེར་ནས་ད་བཏགས་པ་ནང་བཞིན་བརྟེན་ནས་བཏགས་པའམ། ད་གང་ལྟར་ཅིག་གཞི་ཁོ་ར་ལ་ཤིང་རྟ་ཟེར་ཡ་ཅིག་ཡོད་མ་རེད་དེ། ཡིན་ནའི་ཤིང་རྟ་གང་དུ་འཇོག་སའི་གཞི་རུ་དེ་ལ་བརྟེན་ནས་ཨ་ནི་ཤིང་རྟ་ཟེར་ནས། ཐ་སྙད་བཏགས་པའི་དབང་གིས་ཨ་ནི་ཡོད་བསྡད་པ་ཅིག་མདོར་ན་མིང་རྐྱང་བཏགས་ཡོད་ཙམ་ཞིག་ད་ཡོད་རེད་ཟེར་ད་དེ་གསུང་གི་ཡོད་པ་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ད་མགོ་དང་ནས་བདག་ནི་སེམས་ཅན་ཐམས་ཅད་དང་ཟེར་ཙ་ནས་ད་བདག་དེ་ག་འདྲ་ཞིག་ཟེར་དགོས་རེད། བསམ་བློ་ཞིག་བཏང་དགོས་ཆགས་འདུག་བ། ད་བསམ་བློ་ཞིག་བཏང་ནས་ད་སངས་རྒྱས་པའི་ཆོས་དང་ཆོས་འདི་ལ་ཕྱི་རོལ་དུ་གྱུར་པའི་ཆོས་ཀྱི་དབྱེ་འབྱེད་འདིའི་སྒོ་ནས་ད་ཁོ་གསལ་པོ་ཞིག་ཆགས་ཡོང་གི་ཡོད་རེད། དེ་ལྟར་ན་ད་མདོ་ལས་གསུངས་པ་ནང་བཞིན་བྱས་ནས། ཨ་ནི། ཕུང་པོ་ལ་བརྟེན་ནས་བཏགས་པའི་ད་བདག་ཅིག་ད་ཡོད་པ་རེད། ད་དེ་འདྲ་འདྲ་བའི་ད་ཕུང་པོ་ལ་བརྟེན་ནས་བཏགས་པའི་ད་བདག་ད་ག་ནང་བཞིན་གྱི་ང་རང་ཚོའི་བྱམས་པ་སྒོམ་ས་སྙིང་རྗེ་སྒོམ་སའི་སེམས་ཅན་དེ་གྱིས་དེ་སྡུག་བསྔལ་གྱིས་མནར་བའི་ད་ངའམ་གང་ཟག་དེ་རྩད་གཅོད་བྱེད་ག་ཕྱིན་པ་ཡིན་ན་ཡང་ཁོ་རྙེད་རྒྱུ་མེད་བསྡད་པ་འདི་ཅིག་རེད། འོ་དེ་འདྲ་འདྲ་བའི་སྒོ་ནས་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། ད་ང་རང་ཚོ་ནམ་རྒྱུན་ཡིན་ན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་ལས་ང་ཟེར་ཡ་དེ་ད་རྨི་ལམ་ཚུན་ཆད་ལོག་ལ་ཡ་སྐྱིད་པ་བྱུང་ན་བསམ་ནས་ཨ་ནི་བདེ་སྐྱིད་ཡོང་ཡག་གི་འབད་རྩོལ་བྱེད་བསྡད་ཡ། གཞན་ཟེར་ལབ་ན། ང་དང་ཐད་ཀར་འབྲེལ་བ་མེད་བསྡད་པ་ཅིག་ད་རང་གི་ཞོར་ལ་སྐྱིད་པོ་བྱུང་ནའི་ད་ཡག་པོ་རེད་དེ། ཡིན་ནའི་ད་སོ་སོའི་དོན་དག་ལ་ཐུག་ཡོང་དུས་ད་གཞན་ད་གཡུག་བཞག་ན་བསམ་པ་རེད་ཅིག་ད་ང་ཚོ་བློ་ལ་དྲན་བསྡད་ཀྱི་འདུག་བ། ད་འདི་ད་ནོར་འཁྲུལ་ཆེན་པོ་རེད། ད་འདི་བསམ་གཏོང་རྒྱུ་ཡོད་མ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོ། དངོས་གནས་རང་ད་ང་རང་ཚོ་ཚེ་འདིའི་ལྟོ་གོས་གཏམ་གསུམ་ཡིན་པ་ཡིན་ནའི་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ང་རང་ཚོའི་ལུས་འདི་ཆ་བཞག་ནས་ག་ཚོད་ད་ཕ་མ་ལ་བརྟེན་ནས་ཡོང་བསྡད་ཡ། ཨ་ནི་མངལ་དུ་ད་ག་ཚོད་རེད། གནས་པའི་རིང་ལ་ཡིན་ནའི་ད་མ་ཡི་ཅིག་ག་ད་སེམས་ཁུར་བླངས་བྱས། རང་གི་ཁོག་པའི་ནང་ཡོད་པའི་བུ་དེ་ལ་ཡ་བའི་ལྷག་པར་བརྩེ་བའི་བསམ་པས་ཨ་ནི་ཁོ་བསྐྱངས་བྱས། ཟླ་དགུ་ངོ་བཅུ་ཨ་ནི་འདུག་འཚོ་བསྡད་པ་ཡིན་པ་རེད། ད་མངལ་ནས་མར་སྐྱེས་ནས་ཀྱང་ད་ག་ད་ཅིག་ལོ་ཅིག་བདུན་བརྒྱད་རུ་བཅུ་གྲངས་རུ་དེ་འདྲའི་གི་བར་དུ་ད་ག་ད་མས་ད་ལྟ་རྟོག་འོག་ལ་ད་རང་འཚོ་བ་རེད་མ་གཏོགས་ཨ་ནི་མ་ལ་སོགས་པ་ད་ག་ད་ཅིག་བུ་གི་སོ་སོ་ལ་ལྟ་རྟོག་བྱེད་མཁན་འདི་གི་ལྟ་རྟོག་བྱེད་ཡ་དེ། བྲལ་སོང་ན་དུས་ད་ཚོད་ང་ཚོ་བསྡད་ཡོད་མ་རེད། དེ་གསལ་པོ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ལུས་དེ་ཨ་ནི་ད་ ད་ལྟའི་ལུས་འདི་ཚེ་འདིའི་མ་མཐའ། དེ་ཡིས་མཚོན་པའི་ད་གང་ལྟར་ཅིག་ཆོས་སྒྲུབ་པའི་རྟེན་བཟང་ཟེར་ནས་སྐད་གྲགས་ཆེན་པོ་བརྩིས་བསྡད་ཡ་དེ་ཨ་ནི་ཕྲུ་གུ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ལུས་འདི་འཚོ་ཡ། ལྟོ་གོས། རྒྱུ་ནོར་ལོངས་སྤྱོད་གནས་མལ་ཐམས་ཅད་ལོ་ཕྲུ་གུ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ཨ་ནི་གཏམ་སྙན་གྲགས་ཟེར་དེ་ཕྲུ་གུ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ད་ཕྱི་མ་མངོན་མཐོ་ཐོབ་ཡ་ཟེར་མཁན་འདི་མངོན་མཐོ་ཐོབ་པའི་རྒྱུ་ཨ་ནི་ཚུལ་ཁྲིམས་ཡིན་པ་རེད། ཚུལ་ཁྲིམས་ཟེར་ཡ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་དགོས་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཡང་ཕྲུ་གུ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ཨ་ནི་མཐར་ཐུག་ངེས་ལེགས་ཐོབ་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་བརྟེན་ནས་ཡོང་དགོས་པ་རེད། བསླབ་པ་གསུམ་གྱི་རྩ་བ་རུ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ་རེད། དེ་ཡང་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་དེའི་ཐོག་ནས་ཡོང་དགོས་ཡ་ཆགས་ཡོང་བ་ཡིན་དུས་ད་གང་ལྟར་ངེས་ལེགས་ཐོབ་པ་ཡང་ཕྲུ་གུ་སེམས་ཅན་གྱི་དྲིན། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ནི་དེ་བས་ཀྱང་ནི། བྱང་ཆུབ་སེམས་ཡོད་ན་རྣམ་མཁྱེན་ཡོད། བྱང་ཆུབ་སེམས་མེད་ན་རྣམ་མཁྱེན་མེད་པ་ཐག་ཆོད་པ་རེད། དེ་ཡོང་བ་ལ་ཡང་སྙིང་རྗེ་དགོས་ཀྱི་ཡོད། སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་ལས་བྲལ་ན་བསམ་པ་ཅིག་དང་། ཨ་ནི་བདེ་བས་ཕོངས་པའི་སེམས་ཅན་ལ་དམིགས་ནས་དེ་བདེ་བ་དང་ལྡན་ན་བསམ་པའི་དེ་འདྲ་འདྲ་བའི་ད་བྱམས་པ་སྙིང་རྗེ་རྩ་བ་བྱས་ནས་དེ་ལ་བརྟེན་ནས་ཨ་ནི་ལྷག་བསམ་དང་དེས་དྲངས་པའི་བྱང་ཆུབ་སེམས་ཟེར་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཕྲུ་གུ་སེམས་ཅན་ཁོ་ནའི་དྲིན་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་ཟེར་ཡ་ཅིག་སྐྱེ་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་གཅིག་པུ་ལ་དམིགས་ནས་དེ་ཐོབ་ན་བསམ་པའི་བློ་དེ་བྱང་ཆུབ་སེམས་ཀྱི་ཕྱོགས་གཅིག་ལ་ཞིག་མ་གཏོགས་ཆ་ཚང་ཡོང་གི་ཡོད་མ་རེད། གཙོ་བོ་གཙོ་བོ་དེ་ཆེད་དུ་བྱ་བ་གཞན་དོན་དུ་བསམ་ནས་ནི་རྣམ་མཁྱེན་དོན་དུ་གཉེར་ཡག་གི་བློ་བྱེད་པ་ཡིན་དུས་ཙང་ནས་ཕྲུ་གུ་སེམས་ཅན་ཟེར་ཡག་དེ་ཞེ་པོ་དྲིན་ཆེན་པོ་རེད་ཤག་གང་ལྟར་རྣམ་མཁྱེན་སྒྲུབ་ཡག་དེ་སེམས་ཅན་ལ་བརྟེན་ནས་སྒྲུབ་ཡག་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས། ཕྲུ་གུ་སེམས་ཅན་རྣམས་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་འདི་གསུངས་ཤག་ད་དེ་ནས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་ང་རང་ཚོ་ཅིག་ད་མི་ནང་ཚགས་ཤིག་ཐུག་པ་ཡིན་ན་ཡང་ཨ་ནི་སོ་སོ་ལས་ཏོག་ཙམ་ཅིག་སྤུ་མདོག་རུ་དྲག་ག་བྱོན་ན། ཨ་ནི་ཅིག་དེ་ལ་ད་ཡང་སྐབས་རེ་བས་ཅིག་ཕྲག་དོག་སྐྱེས་ཏེ་ཨ་རོ་སྐབས་རེ་དཔེ་ལས་བྱས་ཏེ་ཨ་ཡོང་གི་འདུག་ད་སོ་སོ་ལས་ཉམས་སྐྱོ་བ་བྱོན་ན་ཁོ་ངང་ངམ་ཤུགས་ཤུགས་ཀྱིས་དེ་ཅིག་ཁྱད་གསོད་བྱེད་དེ་ཨ་རོ་མཐོང་ཆུང་བྱེད་དེ་ཨ་རོ་བས་དེ་བས་འཕྱ་སྨོད་བྱེད་སའི་ཡུལ་དུ་སླེབས་བྱས་འགྲོ་བསྡད་ཀྱི་འདུག་ག་ཨ་ནི་ལྷག་པར་ཅིག་ད་དུད་འགྲོ་འབུ་སྲིན་ཅིག་དེ་འདྲས་དང་འཕྲད་ཡོང་དུས་ཙང་ནས་ཨ་ནི་ཅིག་ང་མཆོག་ཏུ་འཛིན་དེ་ཨ་རོ་ཅིག་བློ་ལ་ཤར་གྱི་འདུག་ག་དེ་ཡི་རྐྱེན་པས། དེ་དག་ལ་ཡང་ཅིག་ད་ཡལ་བར་འདོར་ཡག་འདྲ་བོ། བརྙས་བཅོས་བྱེད་ཡག་འདྲ་བོ། ཁྱད་གསོད་བྱེད་ཡག་འདྲ་བོ་ཡོང་གི་ཡོད་པ་ཡིན་དུས་འདི་གལ་ཆེན་པོ་རེད་ཤག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་གསུངས་ཏེ། ད་ང་རང་ཚོ་མི་ནང་ཚགས་ཡིན་པ་ཡིན་ན། དཔེར་ན་དུད་འགྲོ་ཡིན་པ་ཡིན་ནའི། ལེགས་དང་ཉེས་ཟེར་ཡག་དང་ཅིག་བཟང་དང་ངན། མཐོ་བ་དང་དམའ་བ་ཟེར་ཚུལ་སྤྲད་དེ་ལྟོས་ནས་འགྲོ་བ་ཤ་སྟག་རེད། ལྟོས་ནས་འཇོག་རྒྱུ་མ་གཏོགས་ལྟོས་པ་མེད་པའི་ཨ་ནི་བཟང་པོ་ཅིག་དང་ལྟོས་པ་མེད་པའི་མཐོན་པོ་ཅིག་དང་། ལྟོས་པ་མེད་པའི་དམའ་བ་ཅིག་རྩ་བ་ནས་ཡོང་ཡ་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཅིག་སྲོག་ཆགས་འབུ་སྲིན་ཅིག་དང་བསྡུར་ཡིན་ན། ད་སྲོག་ཆགས་དེ་ཉོན་མོངས་པའི་གཞན་དབང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཁག་ཁྱོན་ནས་མི་འདུག་བ། གླེན་ཞིང་གཏི་མུག་པ་དེ་འདྲ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་དྲང་པོ་རེད། ད་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མའི་དྲུང་ནས་ནི་ད་ཆོས་ཞུས། སོ་སོས་ཅིག་ད་ཆོས་བྱེད་ཀྱི་ཡིན་ཟེར་ཁས་བླངས་དམ་བཅས། དེ་འདྲ་ཅིག་ད་སོ་སོ་བས་ཞིབ་པོ་བྱེད་ཀྱི་ཡིན་ཟེར་ལབ། ཅིག་བྱེད་ཚུལ་ཅིག་ཤེས། ད་དུང་ཡང་ཨ་ནི་སེམས་ཉོན་མོངས་པའི་གཞན་དབང་དུ་བཏང་། ཉེས་སྤྱོད་ཀྱི་གཞན་དབང་དུ་སོང་བ་ཡིན་ན། དེ་ལས་དུད་འགྲོ་འདི་དྲང་བ་རེད། ཁོས་སྐྱག་རྫུན་བཤད་ཀྱི་ཡོད་མ་རེད། ཁོས་ཤེས་ཀྱི་ཡོད་མ་རེད། མ་ཤེས་པ་ཁོ་རེ་རེད་མ་གཏོགས་གཞན་ཁོ་དྲང་པོ་རེད། ད་ང་ཚོ་ཤེས་ཀྱི་ཡོད་རེད། ད་ཤེས་ནས་ད་ཁ་ཐབས་འདི་བྱས་ཡོང་དུས་དངོས་གནས་དུད་འགྲོ་འདི་ལས་དམན་པ་རེད་ཤག་བསམ་ག་འདུག་ག་དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་འདྲའི་ཅིག་གིས་ད་བསམ་བློ་བཏང་པ་ཡིན་ན་ངའོ་སྙམ་པའི་བློ་རུ་ཅིག་གིས། ཅིག་ང་ད་ཅིག་ཡིན་བསམ་པའི་བློ་དེ་མི་ཡོང་བ་རེད། དེ་གལ་ཆེན་པོ་རེད་ཤག་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་གིས་རྟག་ཏུ་དམན་ས་ཟིན་དགོས་པ་དེ་གལ་ཆེན་པོ་རེད། ང་ཅིག་ཡིན་བསམ་དྲན་ན། ཨེ་ནི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་དུས་ཁག་པོ་རེད། ད་རྒྱལ་པོ་ལྟ་བུའི་སེམས་ཅན་ཟེར་བྱུང་གི་ཡིན་ན་གང་ཤེས་པ་ད་ཤིན་ཁག་པོ་རེད། ད་དེ་ནས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་དུ་གདོང་ནས་བཟློག་པར་ཤོག་གསུངས་ཏེ། ད་འདི་ང་རང་ཚོའི་བློ་དགེ་བའི་ཕྱོགས་ལ་ཡ་ཅིག་གཏད་བྱས། ཅིག་ག་ཚོད་ཐུབ་ཐུབ་ཀྱིས་ད་ངས་དགེ་བ་ཅིག་སྒྲུབ་ཀྱི་ཡིན་བསམ་པའི་ད་སྨོན་ལམ་རྒྱབ། འཕེན་པ་བཏང་བྱས་པ་ཡིན་ན་ཡང་ཁོ་ལམ་དུ་མི་གཏོང་མཁན་དེ་ཉོན་མོངས་ཡིན་པ་རེད། ཉོན་མོངས་ཤུགས་ཆེན་པོ་ཡོང་བསྡད་ཡ་དེ་ག་རེ་བྱས་པ་ཟེར་ན་ཁག་ཡོད་མ་རེད། དུས་ད་ལྟ་བར་དུ་ ཉོན་མོངས་ང་ཚོ་གོམས་འདྲིས་བསྟེན་ནས་གོམས་པ་མཐར་ཕྱིན་པ་རེད། དགེ་བའི་ཕྱོགས་དེ་ད་ལྟ་གོམས་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གོམས་པ་ཆེ་ཆུང་གི་དབང་གིས་རང་གི་ངང་གིས་ཁོ་ཉོན་མོངས་ཁོ་ཤུགས་ཆེ་ཅིག་དང་། ཨ་ནི་དེའི་ལྡོག་ཕྱོགས་ཀྱི་ད་ཅིག་གི་དཀར་པོ་ཡོན་ཏན་གྱི་ད་རིགས་དེ་ཡིན་དེ་ཁོ་ད་ལྟ་གོམས་འདྲིས་མེད་པའི་རྐྱེན་གྱིས་ཁོ་ཤུགས་ལ་ཆུང་ཆུང་ཆགས་བསྡད་པ་ཡིན་དུས་ཙང་ནས་ད། སྔར་ཡང་ཉོན་མོངས་གོམས་པའི་དབང་གིས་ཤུགས་ཆེན་པོ་བྱུང་བ་ཡིན་དུས་ད་ད་ཆ་གོམས་འདྲིས་དེ་དགེ་བའི་ཕྱོགས་ལ་བརྟེན། ཉོན་མོངས་ཕྱོགས་ལ་ཡང་ད་གོམས་པ་མི་ལྡན་པ་བྱས་བྱས་ད་དེ་དང་དུ་མི་ལེན་པ་ཅིག་དེ་དགོས་ཀྱི་ཡོད་རེད། དང་དུ་མི་ལེན་པ་ཟེར་ཡ་དེ་ཉོན་མོངས་མངོན་གྱུར་བ་ཤུགས་དྲག་པོ་ཅིག་ཨ་ནི་ཁོ་པའི་ག་ཚོད་རེད་བོད་ཀྱི་ནུས་པ་རུ་བའི་ཆ་ཚང་པའི་བལྟས་ཟིན་པའི་རྗེས་ལ་དེ་ལ་གཉེན་པོ་བསྟེན་ཡང་ཁག་པོ་རེད། ས་ཉོན་མོངས་དང་པོ་གཅིག་གོ་ཚུལ་མིན་ཡིད་བྱེད་ཀྱི་ཁོ་རྣམ་རྟོག་གི་ཉོན་མོངས་ཐོག་མ་འདུག་སེ་སྐྱེ་ཡོང་པའི་ཁ་ཐུག་ནས་དེ་དུས་ད་ཁོ་ཉོན་མོངས་ཁོ་མགོ་རུ་དེ་ཡག་ཏུ་ཚུགས་ཡོད་པའི་ཁ་ཐུག་ཡིན་དུས་དེ་དུས་ད་དྲན་ཤེས་ཟིན་པ་བྱས་ནས་གཉེན་པོ་བསྟེན་ཐུབ་ན་ཨེ་ནི་ཁོ་ཉོན་མོངས་ནུས་པ་རུ་ཁོ་མ་ཐེག་གོང་ལ་ཡ་ཁོ་གཉེན་པོ་སླེབས་ན་ཨེ་ནི་ཉོན་མོངས་ལྡོག་ཡག་གོ་སྐབས་དེ་མང་ང་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྨི་ལམ་ཚུན་ཆད་ལ། ཨེ་ནི་རང་རྒྱུད་ལ་ཨེ་ནི་ཕར་རྟོག་དཔྱོད་བྱས་ནས་ཉོན་མོངས་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རུ་འདུག་སེ་གཡོ་ཡོང་པའི་ཁ་ཐུག་ནས་ལམ་སང་ཨའོ་ད་འདི་མི་རུང་བ་ཡིན་བསམ་པའི་དྲན་ཤེས་ཀྱིས་ཟིན་པ་བྱས་ནས་ཨེ་ནི་ཉོན་མོངས་གང་དང་གང་བའི་སྐྱེ་གྲབས་ཡོད་བསྡད་པ་དེའི་ལྡོག་ཕྱོགས་ཀྱི་གཉེན་པོའི་ཕྱོགས་ལ་ཡང་ཨེ་ནི་བསམ་བློ་བཏང་བྱས། ཉོན་མོངས་པའི་གདོང་ནས་ལྡོག་པའམ་བའི་བཙན་ཐབས་ཀྱིས་ནི་ལྡོག་པ་བྱེད་དགོས་རེད་གསུངས་ཡིན་པ་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་གསུངས་བསྡད་ཡ་དེ་གིས་ད་ཡང་ང་རང་ཚོ་སེམས་ཅན་ཅིག་རང་བཞིན་ངན་པ་ཅིག་བི་གེ་ད་ག་སོགས་གཤིས་ཀ་ཉེས་པོ་ཅིག་འདི་འདྲས་ལ་ཡང་སྐབས་རེ་ཨ་ནི་ཅིག་བྱམས་པ་སྙིང་རྗེ་སྐྱེ་ཡ་དེ་ཉམས་ཁག་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཅིག་དེ་དག་ལ་ཡང་ཅིག་གཏོང་ལེན་དམིགས་པ་རེ་བྱ་ཡ་ལས་ཏོག་ཙམ་ཁག་གེ་སོ་རོ་དེ་འདྲའི་ཁོ་ཡོང་སྲིད་པ་རེད་བ། ཡང་ད་ག་ནི་ད་སྤྱོད་ལམ་རྩུབ་པོ་དང་ཡང་ད་ག་ནང་བཞིན་གྱི་བའི་ཉོན་མོངས་ཞེ་དྲག་རགས་པ་ཡོད་དམ་རེད་བ། ཅིག་དེ་འདྲའི་ལ་ཡང་སྐབས་རེ་འོ་ཅིག་ནི་ག་ཤོག་རེ་བོད་ཀྱི་བྱང་ཆུབ་སེམས་སྦྱོང་གི་བའི་དམིགས་པའི་ཡུལ་ལ་ཡང་ཁོ་ཡང་བདེ་པོ་རུ་ཅང་མ་ཡོང་བའི་དེ་འདྲའི་ཁོ་ཡོང་གི་ཡོད་པ་ཡིན་དུས་དེ་སྒེར་རྡུང་བཏང་བྱས་བསམ་བཏང་ཡིན་པ་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་གསུངས་དེ་རེད་ཤག་དེ་ནས་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ན་ཡང་ང་རང་ཚོ་བློ་སྦྱོང་དཀའ་བའི་ཡུལ་གཅིག་དེ་ཨེ་ནི་རང་ཉིད་བསམ་པ་རྣམ་དག་བྱས་ནས་ཡོད་བསྡད་པ་གཅིག་ལ་ཨེ་ནི་ཅིག་གཞི་མེད་པ། ཡང་ན་བས་ཅིག་ད་གཞི་ཅུང་ཟད་རུ་ད་ཡོད་བསྡད་པ་དེ་འདྲ་ལ་ཡང་ཅིག་སྒྲོ་རུ་བཏགས། ཡང་ན་འཁྱོག་བཤད་བྱས་ཅིག་དེ་འདྲ་གི་ཐོག་ནས་ཨེ་ནི་རང་ལ་ཡང་ཅིག་སྐྱོན་འདོགས་བྱེད་དེ་ཡང་རུ་བསྙོན་འཛུགས་ཡག་རུ་དེ་འདྲ་ཡོང་པའི་ཁ་ཐུག་ལ་ཡང་ད་དངོས་གནས་ཡང་ཅིག་སྤྱིར་བཏང་པའི་འཇིག་རྟེན་ཡ་རབས་ཀྱི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རང་ལ་ཉེས་པ་མེད་བཞིན་དུ་མི་ཡི་ཉེས་པ་བཤད་པ་ཡིན་ན་བསྙོན་བཙུགས་པ་ཡིན་ན་ད་དེ་མ་འོས་པ་རེད། རང་ལ་བདེན་པ་ཡོད་རེད། ཕ་རོལ་པོ་ལ་བདེན་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དཔེར་ན་ཁྲིམས་ས་ཞིག་ལ་གཏུག་གི་ཡིན་ན་དངོས་གནས་ད་གཏུག་ཆོག་ཡ་ཞིག་རེད། རེད་དེ་ཡིན་ནའི་བློ་སྦྱོང་ཉམས་ལེན་བྱེད་མཁན་དེ་གིས་དེ་འདྲ་བྱེད་ཡོང་གི་མ་རེད། གཞན་གྱིས་རང་ལ་ཅེས་ཡིན་ནའི་གཤེ་བ་དང་སྐུར་བ་ལ་སོགས་པ་དེ་འདྲ་ག་འདྲ་བྱས་པ་ཡིན་ནའི་ཨེ་ནི་དེ་དང་དུ་བླངས་བྱས། དེ་དང་ཁེ་དང་རྒྱལ་ཁ་དེ་གཞན་ལ་སྦྱིན། གྱོང་དང་ཕོག་པ་དེ་རང་གིས་བླངས་ནས་ད་དེ་བྱེད་དགོས་པ་རེད་གསུངས་པ་རེད། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་དེ་ནས་ལྷག་པར་དུ་ཡང་ཨེ་ནི་བློ་སྦྱོང་དཀའ་བའི་ཡུལ་གཅིག་དེ། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང། བཤེས་གཉེན་དམ་པར་ལྟ་བར་ཤོག་ལྷག་པར་དུ་ཡང་རང་གིས་ཨེ་ནི་སྔར་ཕན་མང་པོ་བཏགས་བཞག་པའི་རང་གི་དྲིན་གྱིས་ཕར་བསྐྱངས་བཞག་པའི་ཨེ་ནི་སེམས་ཅན་གཅིག་གིས་རང་ལ་ཡ་གཅིག་ཨེ་ནི་མི་འཚམ་པ་མ་འོས་པ་དེ་འདྲ་བྱས་ཡོང་པ་ཡིན་ན། ད་དེ་ལ་ལྷག་པར་དུ་ཡང་ད་ག་ཚོད་རེད། དངོས་གནས་ཅིག་ད་བསམ་བློའི་ནང་ལ་ཡ་ད་ཁོས་དྲིན་ལན་ལོག་འཇལ་བྱས་ཀྱི་བསམ་པ་ཅིག་བསམ་བློའི་ནང་ལ་ཁོ་འཁོར་ཡ་ཅིག་རྒྱུ་མཚན་ལྡན་པ་ཅིག་ཆགས་བསྡད་ཡོད་རེད་པ། རེད་དེ། བློ་སྦྱོང་ཉམས་ལེན་བྱེད་མཁན་དེ་གིས་དེ་འདྲའི་གི་སྐབས་ལ་ཡ་ལྷག་པར་དུ་ཡ་ཨེ་ནི། དེ་འདྲའི་འདྲ་པོ་དེ་བཟོད་པ་སྒོམ་པའི་རྟེན་མཆོག་ཏུ་གྱུར་པ། རྣམ་མཁྱེན་ཐོབ་པ་ལ་ཡ་སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་རེད། བྱམས་པ་དགོས་ཀྱི་ཡོད་རེད། དེའི་ག་ཟེར་རེད་ཕ་གི་སྟོང་ལྟར་འོ་ཁོ་པའི་འགལ་རྐྱེན་རུ་ཆེ་ཤོས་དེ་ཞེ་སྡང་ཡིན་པ་རེད། ཞེ་སྡང་ལ་པའི་ཐད་ཀར་གདོང་ཐུག་རུ་བྱས་ནས་ཨེ་ནི་ཞེ་སྡང་ལ་ཕ་གི་ག་ཟེར་རེད་གདོང་ལེན་རུ་བྱེད་མཁན་དེ་བཟོད་པ་ཆགས་བསྡད་ཡོད་རེད། བཟོད་པ་ཉམས་ལེན་བྱེད་པ་ལ་རང་ལ་གནོད་པ་བྱེད་མཁན་དགྲ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ལ་ཡ་ཨེ་ནི་ཤིན་ཏུ་མ་འོས་མ་འཚམས་པ་ དེ་འདྲས་ཀྱི་ཐོག་ནས་ཨ་ནི་རང་ལ་ཡང་གནོད་པ་བྱེད་མཁན་གྱི་དགྲ་བོ་འདི་ལྷག་པར་དུ་ཡང་བཟོད་པའི་རྟེན་མཆོག་ཏུ་གྱུར་པ་རེད་ལ་ཡིན་པ་ཅིག་ཤེས་པ་བྱས་བྱས་ཨ་ནི་བཤེས་གཉེན་དམ་པར་བལྟ་བར་ཤོག་གསུངས་པ་ཡིན་པ་རེད། དེ་ནས་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་བསླངས་པའི། མ་ཡི་སྣོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་དེ་དེ་གི་ད་གཏོང་ལེན་རེད་ཤག་དེ་ལྟར་གཏོང་ལེན་བྱས་ནས་དངོས་སུ་གཞན་གྱི་སྡུག་བསྔལ་རང་གིས་བླང་ཡག་ཅིག་དང་རང་གི་བདེ་སྐྱིད་གཞན་ལ་སྦྱིན་ནས་གཞན་ལ་ཕན་ཐོགས་ཡག་ཟེར་མཁན་དེ་ད་ཁག་པོ་ཞེ་དྲག་རེད། དམིགས་བསལ་གྱི་ད་ཡང་སོ་སོ་ཅིག་ལས་དང་སྨོན་ལམ་དང་དེ་འདྲའི་གི་འབྲེལ་བ་ཞེ་པོ་ཡོད་མཁན་དེ་འདྲ་ལ་ནི་རེ་ཟུང་རེ་ཟུང་ཡོང་སྲིད་པ་རེད་མ་གཏོགས་གཞན་ཁག་པོ་ཞེ་དྲག་རེད། ད་དེ་འདྲ་ཡིན་པ་ཡིན་དུས། ལག་ལེན་གྱི་ཐོག་ནས་དངོས་སུ་ཡང་ཞིག་ད་ག་སོགས་རེད། ཡང་ཡོད་མེད་གང་ཤེས་ཏེ་གང་ལྟར་རང་གི་སྙིང་སྟོབས་ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་གོད་ཆག་ཞུ་ཡག་དང་། ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་པའི་གོང་ནས་གོང་དུ་པའི་སྤྲོ་ཤུགས་འཕེལ་ཡག་ད་དེ་ལ་ཡང་གཏོང་ལེན་གྱི་དམིགས་པ་བྱེད་ཡག་དེ་ནུས་པ་ཆེན་པོ་ཡིན་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་མདོར་ན་དངོས་དང་བརྒྱུད་པའི་སྒོ་ནས་ཅིག་རང་ལ་ཨ་ནི་ཅིག་དུས་གསུམ་དུ་བསགས་པའི་ད་དགེ་བའི་རྩ་བ་རུ་ག་རེ་ཡོད་པ་དེ་དེ་ཨ་ནི་ཞེ་ཐག་པ་ནས་སེམས་དེའི་འབྲས་བུ་ཅིག་ད་བདེ་བ་བཟང་པོའི་ཅིག་ད་ག་སོགས་ནུས་པ་རུ་ཡོད་པ་དེ་ཚང་མ་ལོག་ཨ་ནི་ཇོ་བོ་སེམས་ཅན་ལ་ཡང་ཞེ་ཐག་པ་ནས་བསྔོས། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་འབྲས་བུ་སྡུག་བསྔལ། དེའི་རྒྱུ་ཉོན་མོངས། ལས་དང་ཉོན་མོངས། ཨ་ནི་ད་ཨ་ནི་ཉོན་མོངས་པའི་བག་ཆགས་དང་བཅས་པ། དེ་ཡི་དེ་ཨ་ནི་རང་གཅེས་འཛིན་གྱི་མགོ་ཐོག་ཏུ་ཚུར་བླངས་བྱས། དེ་འདྲ་བའི་སྒོ་ནས་ཨ་ནི་གཏོང་ལེན་སྦྱང་ཡག་དེ་ཡིན་པ་རེད། དེ་ཡང་ཨ་ནི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་དེ་སྔོན་ལ་གཏོང་བ་རེད། དེ་ནས་ནི་སྡུག་བསྔལ་མཐའ་དག་ལ་ད་རང་གིས་ཚུར་བླངས་ཟིན་པ་ཡིན་བསམ་པའི་རྗེས་ལ་ཡ། ད་སྡུག་བསྔལ་བྲལ་བ་ཙམ་གྱིས་མི་ཆོག་པར་ད་དེ་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་ཞིག་ད་བྱ་བསམ་པ། བདེ་བ་མཐའ་དག་དང་ལྡན་པ་བྱུང་ན་ཅི་མ་རུང་བདེ་བ་མཐའ་དག་དང་ལྡན་པ་བདག་གིས་བྱ་བསམ་པ་ཅིག་ད་བདག་གིས་ག་འདྲ་བྱེད་ཀྱི་རེད་ཟེར་ན། ང་རང་ལ་དགེ་བའི་རྩ་བ་རུ་ཅིག་དགེ་ཚུལ་སློང་གི་སྡོམ་པ་ར་བླངས། བྱང་ཆུབ་ཀྱི་སེམས་ར་བློ་སྦྱངས། སྟོང་ཉིད་ཀྱི་ལྟ་བ་ར་བསྒོམ། ལྷ་ཡི་རྣལ་འབྱོར་ར་བསྒོམ་ནས། དེ་འདྲ་འདྲ་བའི་ད་དགེ་རྩ་མི་འདུག་མི་འདུག་ཟེར་ལབ་ནས་ལུས་ཀྱིས་བསགས་པའི་དགེ་བ། ངག་གིས་བསགས་པའི་དགེ་བ། ཡིད་ཀྱིས་བསགས་པའི་དགེ་བ་ཡོད་བསྡད་པ་དེ་ཐམས་ཅད་ལ་ཨ་ནི་རང་དོན་ཡིད་བྱེད་ཀྱི་བསམ་པ་དེ་འདྲས་ཀྱི་ཨ་ནི་བསམ་པས་མ་འདྲེས་པ་ཞེ་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་དགའ་ཞིང་སྤྲོ་ཞིང་ཕངས་པ་མེད་པའི་སྒོ་ནས་ཨ་ནི་གཞན་ལ་བཏང་། ཨ་ནི་རང་གི་ལུས་ཡང་བཏང་། ལོངས་སྤྱོད་གཏོང་ཡ་དེ་འདྲ་བའི་སྒོ་ནས་ད་གཏོང་ལེན་དམིགས་པ་བྱ་འདི་གསུངས་ཡིན་པ་རེད། གསང་བས་བདག་ལ་ལེན་པར་ཤོག་གསང་བས་བདག་ལ་ལེན་པར་གསུངས་དེ་ཡ་དེ་ནི་རིམ་པས་རིམ་པས་ཀྱིས་ནི། གཏོང་ལེན་གཉིས་པོ་སྤེལ་མར་བྱ། ལེན་པའི་གོ་རིམ་རང་ནས་བཟུང་། དེ་ཉིད་རླུང་ལ་བསྐྱོན་པར་བྱ་གསུངས་པ་ནང་བཞིན་བྱས་ནས་ཨ་ནི། དབུགས་ཚུར་རྔུབ་པའི་ཁ་ཐུག་ལ་ཨ་ནི་གཞན་གྱི་སྡུག་བསྔལ་ཚུར་བླང་ཡ། དབུགས་ཕར་བཏང་བའི་ཁ་ཐུག་ལ་རང་གི་བདེ་སྐྱིད་གཞན་ལ་བྱིན་ཡ། འོ་དེ་འདྲ་བའི་སྒོ་ནས་ཨ་ནི་ད་བློ་སྦྱོང་། འགྲོ་ཞོར་འདུག་ཞོར་གང་གི་སྐབས་ལ་ཡིན་ནའི་ད་དེ་འདྲ་བའི་སྒོ་ནས་ཨ་ནི་ཉམས་ལེན་བྱེད་ཡ་གསུངས་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། གསུངས་ཡ་ད་འདིའི་དེ་རྐང་པ་གཉིས་པོ་དེ་གིས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་འདྲེས་དེ་ཉེན་ཁ་ཆེན་པོ་རེད་ཤག་ངས་བྱང་ཆུབ་སེམས་བསྒོམས་ནས། འོ་དེ་ལ་བརྟེན་ནས་ཨ་ནི་གཅིག་མི་ཡིས་གཅིག་བསྟོད་ར་བཏང་མི་ཡོང་བསམ་པའི་བཟོ་འདྲ་བོ། གཅིག་བྱས་ན་དཔེར་ན་བྱང་ཆུབ་སེམས་བསྒོམས་ན་ཚེ་འདི་པའི་ཚེ་རིང་པོ་ཡོང་གི་རེད། ལོངས་སྤྱོད་ཆེན་པོ་ཡོང་གི་རེད། བསོད་ནམས་འཕེལ་བྱས་ལོངས་སྤྱོད་ཆེན་པོ་ཡོང་གི་རེད། ཨ་ནི་དཔེ་མི་ཚེ་འདི་སྐྱིད་པོ་ཡོང་གི་བསམ་པའི་བཟོ་འདྲ་བསམ་བཏང་ན་ལྟས་ངན་ཡིན་པ་རེད། ད་དེ་བསམ་འདོད་ཡོད་མ་རེད། རེད་བ། ད་དེ་འདྲ་འདྲ་བའི་གང་ལྟར་ཚེ་འདི་དང་འབྲེལ་བྱས་པ་ཅིག་གིས་ད་ཅིག་རང་བདེ་བ་བྱུང་ན་བསམ་པ་འདྲ་བོ། བསྟོད་ར་བྱུང་ན་བསམ་པ་འདྲ་བོ། ང་ལ་སྙན་གྲགས་བྱུང་ན་བསམ་པའི་བཟོ་འདྲ། འོ་དེ་འདྲ་འདྲ་བའི་ད་གང་ལྟར་འཇིག་རྟེན་ཆོས་བརྒྱད་ཀྱི་ད་བློས་མ་འདྲེས་པ་ཅིག་ཆོས་བརྒྱད་དེ་ནི་དཀར་ནག་ཁྲ་གསུམ་གསུངས་ཏེ། དེ་འདྲ་འདྲ་བའི་ད་ཆོས་བརྒྱད་ཀྱི་མ་འདྲེས་པ་བྱེད་དགོས་ཀྱི་རེད། ད་ཆོས་ཀུན་སྒྱུ་མར་ཤེས་པས། ཞེན་མེད་འཆིང་བ་ལས་གྲོལ་ཤོག་གསུངས་ཏེ་འདི་གི་ནི། ད་གིན་ལྟག་ལ་ཞུས་པ་ནང་བཞིན་བྱས་ནས་ང་ཟེར་ཡ་དེ། ཨ་ནི་ཕུང་པོའི་གསེབ་ནས་ནི་མེད་པ་རེད། ཡོད་ས་ནི་ཕུང་པོ་ཡོད་ས་དེ་ལ་ང་དེ་ཡོད་པ་རེད། རེད་དེ་ཡོད་ས་དེ་ནས་ང་དེ་ནི་ཡང་མེད་པ་རེད། མེད་པ་ནི་མེད་པ་རེད། ཕུང་པོ་ལ་བརྟེན་ནས་བཏགས་པ་རེད། དེ་ཙམ་དུ་མ་ཟད་པའི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ་གསུངས་པ་ནང་བཞིན་བྱས་ནས། གདགས་གཞི་ཕུང་པོ་ཁོ་ར་ཡང་རྙེད་རྒྱུ་མེད་བསྡད་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ཡིན་ན་ཕུང་པོ་རྫས་ཡོད་གང་ཟག་བཏགས་ཡོད་ཟེར་ནས་བཤད་ཀྱི་ཡོད་རེད། བཏགས་ཡོད་གང་ལ་བཏགས་སའི་རྫས་ཡོད་ཕུང་པོ་ཁོ་ར་ཡང་རྙེད་རྒྱུ་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་གང་ཟག་བདག་ཅིག་མེད། འོ་དེས་མཚོན་པའི་ད་གང་ལྟར་ཡིན་ནི། བདེ་སྡུག་ལོངས་སྤྱོད་པ་པོའི་བདག་ཟེར་ཡ་འདི་ཐ་སྙད་བཏགས་ཙམ་ཡིན་པ་རེད། མིང་གི་དབང་གིས་ཡོད་ཙམ་ཡིན་པ་རེད། གདགས་གཞི་ལ་བརྟེན་ནས་བཏགས་ཙམ་ཡིན་པ་རེད། གདགས་གཞི་ཁོ་ར་ རང་རང་གི་ཡང་ཅིག་ཆ་ཤས་ཚོགས་པ་ལ་བརྟེན་ནས་ཡོང་དགོས་ཡ། ཤེས་པ་ལྟ་བུ་ཡིན་ན་ནི་ཨེ་ནི་རྒྱུན་གྱི་ད་ཚོགས་པའི་སྟེང་ནས་ཡོང་བསྡད་ཡ། ད་ག་ནང་བཞིན་གྱི་ཨེ་ནི་གཟུགས་ཅན་ཅིག་མིན་ནི་ཨེ་ནི་ཕྱོགས་ཀྱི་ད་ཆ་ཅན་དེ་འདྲ་ཅིག་མ་ཡིན་དུས་ཙང་ནས་ད་དེ་ལ་བརྟེན་ནས་ཁོ་ད་བཏགས་བསྡད་ཡ་ཅིག་མ་ཡིན་དུས། མཐར་གཏུགས་ན་འོ་ད་ཕྱི་དང་ནང་ཨེ་ནི་བདེ་སྡུག་ལོངས་སྤྱོད་པ་པོ་དང་ཨེ་ནི་བདེ་སྡུག་ལོངས་སྤྱད་བྱེད་དང་ཕུང་སོགས་ཀྱི་ད་མཚོན་པའི་གང་ལྟར་དེ་འདྲ་འདྲ་བའི་ད་ཆོས་གང་དང་གང་ཡིན་ན་ཡང་དེ་ཐམས་ཅད་ལོ། བརྟགས་ཤིང་དཔྱད་ན་རྙེད་རྒྱུ་མེད་བསྡད་པ། མ་བརྟགས་མ་དཔྱད་པར་ཨེ་ནི་འཇོག་རྒྱུ་ཙམ་ཞིག་མ་གཏོགས་བརྟགས་ཤིང་དཔྱད་ན་མེད་བསྡད་པ། ཨེ་ནི་མ་བརྟགས་མ་དཔྱད་པའི་ངང་ལ་ཡོད་ལུགས་ཁོ་ཡ་ཨེ་ནི་དོན་གྱི་ངོས་ནས་ཡོད་པ་མིན་པ། གང་ལྟར་ཨེ་ནི་ཐ་སྙད་ཀྱི་དབང་གིས་ད་བཏགས་ཙམ་ཞིག་ཡིན་པ། འོ་ད་དེ་འདྲ་འདྲ་བ་དེ་ནི་བློ་ལ་ཡ་ཤར་བ་ཞིག་བྱུང་ན། ཨེ་ནི་མ་བརྟགས་མ་དཔྱད་པའི་བློ་ལ་ཡ་ཨེ་ནི་ཆོས་དེ་དང་དེའི་ཐ་སྙད་ཡང་བློ་ལ་ཤར་ཡོང་དུས་ཙང་ནས་ཨེ་ནི་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། འོ་ད་སྣང་བ་ལྟར་དུ་གྲུབ་པ་མེད་ད་བསམ་པ་ཅིག་གིས་ཨེ་ནི་རང་གི་ངང་གིས་ཡོང་བསྡད་ཡ་རོ་དེ་ཡིན་པ་རེད། དེ་འདྲ་བྱུང་ན་ཨེ་ནི་སྒྱུ་མ་ལྟ་བུའི་ཉམས་ལེན་དེ་ཡོང་གི་ཡོད་པ་རེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། བདག་ཏུ་ཞེན་པའི་ཨེ་ནི་ཞེན་པ། བདག་ཏུ་འཛིན་པའི་ཨེ་ནི་འཛིན་པ་དེ་རིམ་པས་རིམ་པས་ཆུང་རུ་ཕྱིན་བྱས། མདོར་ན་ཨེ་ནི་སྲིད་པ་ག་སོགས་ཀྱི་འཁོར་བ་ལ་འཆིང་བྱེད་ཀྱི་བདག་འཛིན། ག་སོགས་ད་བདག་འཛིན་ཨེ་ནི་ལས་དང་བྲལ་བར་ཤོག་ཟེར་ཡ་དེ་འདྲ་ཡིན་པ་རེད། ཅེས་པ་འདི་ནི་དགེ་བཤེས་གླང་ཐང་པ་རྡོ་རྗེ་སེང་གེའི་གསུང་ངོ་། དེ་གླང་ཐང་ཚིགས་བཅད་དེ་ཉུང་ཉུང་ཡིན་ཙང་། ག་སོགས་ཕ་གི་ཡང་ཡང་བཏོན་ན་ཡག་པོ་ཡོད་རེད། ལྷོད་ལྷོད་རུ་ཅིག་སྐྱིད་པོ་རུ་ཡོད་པ་ཁ་ཐུག་ལ་ཡ། འོ་དེ་སྟོན་གྲང་ཉི་མ་དྲོས་ཚེ་ཆོས་པའི་གཟུགས་ཟེར་བ་རེད་བ། སྐྱིད་པོ་རུ་ཡོད་ན་གླང་ཐང་ཚིགས་བཅད་རང་བཏོན། སྡུག་པོ་འདུག་ན་གླང་ཐང་ཚིག་དེ་ཕར་གཡུག་བཞག་གཡུག་བཞག་ཡ་རྒྱག་རེས་རྒྱབ་དགོས་ན་རྒྱག་རེས་རྒྱབ། ཕྲག་དོག་བྱེད་དགོས་ན་ཕྲག་དོག་བྱས། ཁོ་མི་དགོས་ཆོས་བྱས། སྐྱིད་པོ་རུ་ཡོད་ན་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པ་ཟེར་ནས་བཏོན་ན་མེད་པ་ལ་བྲལ་ལུགས་ད། འདུག་སེ་ཡིན་ད། ད་འདི་གི་གླང་ཐང་ཚིགས་བརྒྱད་ཀྱི་བཤད་ལུང་བསྡུས་བསྡུས་ཅིག་ད་གས་ཐུབ་བྱས། ཨོ་ད། གྲོགས་པོ་ཨ་མདོ་གོ་སོང་ངས། མགོ་ལོག་འདི་ཤེས་སོང་བ་ད་ཤེས་སོང་བ་གོ་གོ་བའི་བསྡད་ཤག་ཨོ་འདི་ང་ཆུང་ཆུང་སྒང་ནས་དེ་བཏོན་བསྡད་ཀྱི་ཡོད། གླང་ཐང་ཚིགས་བརྒྱད་དེ་སེམས་ལ་ལྷན་པོ་འདུག་དེ་ལ་ད་དེ་ཨེ་ནི་ཡང་ཡང་བཏོན་ན་ཤེས་སོང་ཨ། ཨེ་ནི་སེམས་ལ་གོམས་འདྲིས་བྱེད་གོམས་འདྲིས་གོམས་འདྲིས་བསྡད་ན་ཁོ་བློ་དེ་འགྱུར་བ་ཐེབས་ཀྱི་རེད། འོ་དེ་འདྲ་རེད། ད་དེ་ནས་ལམ་གཙོ་གསུམ་པོ་དེ། ལམ་གཙོ་བཤད་རོགས་ཟེར་ངེས་ཟེར། གཞན་དག་ཟེར་ངེས་ཟེར་མི་འདུག་ང་རང་ང་རང་ཞུས་པ་ཡིན། ལམ་གཙོ་གནང་རོགས་གནང་ཞུས་པ་ཡིན། ད། ལམ་གྱི་གཙོ་བོ་རྣམ་པ་གསུམ་འདི། རྗེ་རིན་པོ་ཆེས་མཛད་པ་ཡིན་པ་རེད། རྗེ་རིན་པོ་ཆེས་མཛད། རྗེ་རིན་པོ་ཆེ་གིས་ད་མཛད་ས། རྗེ་རིན་པོ་ཆེ་ལ་བསྐུལ་མཁན་འདི་ཚ་ཁོ་བོ་ངག་དབང་གྲགས་པ་ཟེར་ཡ་དེ། ཨ་དེ་རྗེ་རིན་པོ་ཆེའི་གསུང་ཐོར་བུའི་ནང་དེ་འདྲ་ཞིག་འདུག་ཚ་ཁོ་བོ་ངག་དབང་གྲགས་པ་མར་ཕྱག་བྲིས་གནང་བཞག་པ་ཞིག་འདུག་པ། དེ་ནང་འདི་གསུངས་བཞག་ཁོ་བོས་སྨྲས་པའི། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ། ཟེར་ཏེ་གསུངས་བཞག་ཙམ་ཅིག་ཚ་ཁོ་བོ་ངག་དབང་གྲགས་པ་ལ་དཔེ་ཆ་ཐུགས་གཏིང་ནས་ད་རྩིས་པོ་ཡོད་ས་རེད་པ། ཚིག་དེ་ནུས་པ་ཆེན་པོ་འདུག་ག་བྱས་ཙང་བ་དེ་འདྲ་རེད། རྗེ་རིན་པོ་ཆེ་ཁོ་རང་གིས་ནི་ངས་བཤད་བཞག་པ་འདི་ཁྱོད་རང་ཉམས་ལེན་ཡག་པོ་བྱེད། ཨ་ནི་རྗེ་རིན་པོ་ཆེ་རང་གིས་ནི་སྤྱོད་པ་དང་གཅིག་གིས་ནི་ག་ཚོད་ད་གང་ལྟར་གྱི་མཛད་སྤྱོད་འདི་རིགས་ནི་མཐུན་པ་བྱེད་དང་། ཨ་ནི་རྗེ་རིན་པོ་ཆེ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་ཨ་ནི་འཁོར་གྱི་ཐོག་མར་རྗེས་སུ་བཟུང་ནས་ཨ་ནི་བདུད་རྩི་བགོ་བཤའ། ཆོས་ཀྱི་བདུད་རྩི་བགོ་བཤའ་ཐོག་མར་བྱེད་ཀྱི་ཡིན་འདི་གསུངས་འདུག་བ། དཔེ་སྙིང་རྗེ་བོ་རེད། ས་དེ་འདྲ་ཡིན་དུས། དངོས་སུ་ཞུ་མཁན་དེ་ཚ་ཁོ་བོ་ངག་དབང་གྲགས་པ་རེད། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་མར་གདམས་ཡོང་དུས་ཙམ་ནས་ཞུ་གི་དེ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་དུ། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་གསུངས་འདུག་ག། ཚ་ཁོང་བུ་ལ་ཡ་ཅང་ཉེ་པོ་བྱས་བྱས། ད་ང་རང་ཚོ་ཡ་དེའི་གྲས་ལ་ཡ་ད་ཡོད་པའི་སྐད་ཆ་རེད། རེད་པ། རྗེ་རིན་པོ་ཆེ་གིས་མར་ཕུད་ཀྱི་མ་རེད། ང་རང་ཚོ་ཡ་འཚང་རྒྱུ་རེད་མ་གཏོགས། ཡ་ཤོར་སོང་ངེས་ཟེར་མཁན་མི་འདུག་སྟེ། ད་འཚང་རྒྱུ་རེད་ད་འདི་ནང་ལ་ཡ། རེད་པ། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་གསུངས་སའི། བུ་ཟེར་ནས་ཉེ་ཚིག་བྱས་ནས་གསུངས་སའི་ནང་ལོགས་ལ་ཡ། ཨེ་ཚུད་མི་ཚུད་ལྟ་དགོས་པ་རེད། དེ་ཚུད་ཡ་དེ་རྗེ་རིན་པོ་ཆེ་ལ་ཡ་སྐྱབས་རྟེན་བསྐྱལ་བྱས། རྗེ་རིན་པོ་ཆེ་ལ་ཡ་ཅིག་དེང་སང་ཡིན་ན་ཌོ་ལར་ཆག་པ་འདྲ་ཡ་ཕུལ་བྱས། ཨེ་ནི་བུའི་གྲལ་ལ་ཚུད་རོགས་བྱེད་ཟེར་ནས་ཞུ་ཡ་ཡོད་མ་རེད། སྟོབས་གོ་ས་བྱས་ནས་རྗེ་རིན་པོ་ཆེ་བུའི་གྲལ་ལ་ཚུད་ཡ་ཡོད་མ་རེད། ད་ངེས་འབྱུང་ཡང་དག་ལྟ་བ་གསུམ་ལ་ཉམས་ལེན་ཡག་པོ་ཅིག་བྱས། བསམ་པ་རྣམ་དག་ངོ་ལྐོག་མེད་པར་ཉམས་ལེན་ཡག་པོ་བྱེད་ད་ཨེ་བུའི་གྲལ་ཚུད་འགྲོ་གི་རེད། རེད་པ་ཡ། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་ཨེ་ནི། རྗེ་རིན་པོ་ཆེ་གིས་ད་འོ་ག་ཞུ་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཚ་ཁོང་བུ་ངག་དབང་གྲགས་པ་ལ་ཇི་ལྟར་གདམས་པ་ནང་བཞིན་ཅིག་གིས་ད་ང་རང་ཚོ་ཡིན་ནའི་ད་དེ་ལ་ཡ་ཨེ་ནི་སྨོན་ལམ་རྒྱབ། ད་དེ་བསམ་བཏང་། དེ་གལ་ཆེན་པོ་རེད་འདུག་བ། དེ་ལྟ་ན། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་ལ་ཀུན་གྱི་སྙིང་པོའི་ལུས། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ་རྣམས། སྐལ་ལྡན་ཐར་འདོད་ཀྱི་འཇུག་ངོགས། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར་ཡག་གི་ཚིག་འདི། གཅིག་བྱས་ན་རྗེ་རིན་པོ་ཆེ་གི་ཁེངས་སྐྱུང་རེད། རྗེ་རིན་པོ་ཆེ་གི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་བས་མཐའ་ཆོད་པ་ཅིག་ཨ་ནི་རྗེ་རིན་པོ་ཆེ་རང་གིས་བས་གསུང་ཐུབ་ཀྱི་མ་རེད་དེ། ཡིན་ནའི་བས་ག་ཚོད་ནུས་ནུས་གསུང་གི་ཡིན། རྒྱལ་བའི་དགོངས་པ་དང་མཐུན་པ། མདོ་བསྟན་བཅོས་དགོངས་པ་དང་མཐུན་པ་ཅིག་གསུང་གི་ཡིན་ཟེར་ཡག་ཅིག་ཁེངས་སྐྱུང་ཚིག་ཡིན་པ་རེད། ཡང་མིན་ན་ནི། ཡང་གཅིག་བྱས་ན་ཨ་ནི་ཚིག་ཉུང་ཉུང་ཅིག་ནང་ལོགས་ལ་ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་དོན་དག་པས་བསྡུས་པ་ཅིག་བྱས་ནས་ཨ་ནི་ཅི་ནུས་ཀྱི་ཨ་ནི་དོན་པས་ད་སྡོམ་པ་ཅིག་ནི་གསུང་གི་ཡིན་ཟེར་འདྲ་བོ། ག་ཅི་སོང་། ག་ཅི་སོང་། ག་དོ། ག་ཅི་སོང་། གཅིག་མཐོང་ཟུར་ཞིག་ག་དོ་བྱུར་བས། ཨ་ལས། ད་འདི་ནས། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ད་འདི་ནས། གང་དག་སྲིད་པའི་གཏེར་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བས་ཀྱིས་ཉོན། ད་འདི་སྣོད་ལྡན་ཉན་པར་བསྐུལ་བ་རེད། ད་ང་རང་ཚོ་ལ་མཚན་ཉིད་འདི་ཚང་ཅིག་ང་རང་ཚོ་འབད་རྩོལ་བྱེད་དགོས་འདུག་བ། སྲིད་པའི་བདེ་བ་ལ་མ་ཆགས། དལ་བ་ཐོབ་པ་དོན་དང་ལྡན་པ་བྱེད་ཀྱི་ཡིན་བསམ་པའི་ཅིག་བརྩོན་པ་ཉིན་དང་མཚན་དུ་ག་དུས་ཡིན་ནའི་ད་དྲན་ཐུབ་པ་ཅིག་ད་དལ་འབྱོར་དོན་ཡོད་པར་བྱ་བའི་ཕྱིར། ཅིག་བརྩོན་འགྲུས་བརྩམས་ན་ཡང་བརྩོན་འགྲུས་བརྩམས་ས་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བརྩོན་འགྲུས་བརྩམས་ས་མ་ནོར་བ་ག་འདྲ་ཞིག་རེད་ཟེར་ལབ་ན། རྒྱལ་བ་དགྱེས་པའི་ལམ། དེ་གི་གོང་དུ་ཞུས་པ་ནང་བཞིན་བྱས་ནས། གང་ལྟར་ཡིན་ནི། མགོ་ཡིན་ནི་བཤེས་གཉེན་བསྟེན་ཚུལ་ནས་བཟུང་བ་ཅིག་མཇུག་ཡིན་ནི་ཟུང་འཇུག་བར། ཡིན་ནི་ལམ་ཡོངས་སུ་རྫོགས་པ། ཚང་ལ་མ་ནོར་བ། དེ་འདྲ་ཞིག་དང་། སྔོན་ལ་ཐོས་པས་ཤེས་པར་བྱས། ཐོས་པའི་དོན་ལ་ཨ་ནི་ཡང་ནས་ཡང་དུ་བསམ་པའི་སྒོ་ནས། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་བསྡད་དེ། དཔྱད་པ་བྱས། ད་འདི་གི་དཔྱད་པ་བྱས་ནང་ལོགས་ལ་ང་ཚོ་དེང་སང་ཚན་རིག་པ་དང་འབྲེལ་བ་བྱེད་དེ་འདི་ནང་འདུག་ག་ང་བྱས་ན། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིས་ཟེར་དུས་ཙང་ནས་ད་ཆོས་ཉིད་ཀྱི་རིགས་པ། དཔྱད་ཡག་དེ་ཚན་རིག་པ་ཚོས་དེ་དཔྱད་ཡོང་གི་རེད། ཆོས་ཉིད་ཀྱི་རིགས་པ། ཨ་ནི་ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ་ཚན་རིག་པ་ཚོས་དཔྱད་ཡོང་གི་རེད། ང་ཚོ་མཉམ་དུ་བྱས་གོ་བསྡུར་བྱས་ན་ཡག་པོ་འདུག་ག་ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། ཨ་ནི་བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་གསུངས་པ་ནང་བཞིན། བསམ་བློ་བཏང་བསམ་བློ་བསམ་བློ་བཏང་ན་སེམས་ཀྱི་གཏིང་ལ་ཡ་ཨ་ད་འདི་ད་དངོས་གནས་རེད་བསམ་པ་ཅིག་གཞན་དང་མི་འདྲ་བའི་སེམས་ལ་ཡ་ངེས་པ་ཐོབ་བསྡད་ཡག་རོ་ཅིག་དང་ཡིད་ཆེས་བརྟན་པོ་ཡང་བྱུང་འདུག་བ། ད་འདི་དགོས་ཀྱི་ཡོད། གང་ཚེ་ཤིན་ཏུ་གསལ་བའི་ཆོས་ཚུལ་ལ། བསམ་བྱུང་བློ་ཡིས་ངེས་ཤེས་རྙེད་པའི་ཚེ། ཚེ་འདི་འཁྲི་བ་ཆོད་པའི་བརྩོན་འགྲུས་ཀྱིས། དབེན་པ་བསྟེན་ནས་བརྩོན་འགྲུས་འགྲོ་བ། ད་ནི་ད་ང་ད་ཕན་ཆོད་ཡང་ཡོད་མ་རེད། ད་འདུག་སེ་འགྲོ་རྒྱུ་རེད། མ་བྱུང་མ་བྱུང་ཟེར་ཉིད་དེ་སོང་བ་ནང་བཞིན་ད་འདུག་སེ་འགྲོ་རྒྱུ་རེད་མ་གཏོགས་ད་བྱས་ཟེར་གྱི་མི་འདུག་ཡིན་ནའི་འགྱོད་པ་ཟེར་གྱི་མི་འདུག་ད་ཁྱེད་རང་ཚོ་ལྷག་དོན་ལོ་གཞོན་པ་ཚོ་ད་འདི་ད་དངོས་གནས་ཅིག་ད་དཔྱད་པ་བྱས་ནས་སེམས་ལ་ཡ་བྱང་ཆུབ་སེམས་ རྒྱ་ཆེ་བའི་ལམ་གྱི་རིམ་པའི་སྐོར་ཡིན་ནའི་འདྲ། ཟབ་མོའི་ལམ་གྱི་རིམ་པའི་སྐོར་ཡིན་ནའི་འདྲ། ཅེས་པ་དང་བསྐྱེད་རྫོགས་ཀྱི་གནད་ཡིན་ནའི་འདྲ། དཔྱད་པ་ཡག་པོ་བྱས། སེམས་ལ་ཡག་པའི་ངེས་པ་ཐོབ་པ་ཞིག་བྱུང་སོང་ན་ཨེ་ནི་དངོས་གནས། འདུན་པ་ཆིག་སྒྲིལ་གྱི་ཐོག་ནས་ཨེ་ནི་བྱ་བྲལ། ད་རི་ཁྲོད་འགྲིམས་ནས་ཨེ་ནི་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་ན་ཨེ་ནི་དངོས་གནས་ཡག་པོ་རེད། འདི་གསུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས། རྒྱལ་བ་དགྱེས་པའི་ལམ་ལ་ཡ་ཨེ་ནི། ཡིད་རྟོན་པ་ཅིག་དང་རྒྱལ་བ་དགྱེས་པའི་ལམ་ལ་ཡ་ཤེས་ནས་དད་པ་ཐོབ་པ་ཅིག་ད་ང་རང་ཚོ་བྱ་དགོས་པ་རེད། རེད་སོང་ཨ། དེ་བྱུང་ན་ཨེ་ནི་སྐལ་བ་དང་ལྡན་པ་ཟེར་ཡ་དེ་གྲལ་ཚུད་པའི་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་དེ་ནས་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ད་དེ་ནས་ངེས་པར་འབྱུང་བ་ཟེར་ནས། ད་གང་ལྟར་གཙོ་བོ་གཙོ་བོ། སྡུག་བདེན་ཉེས་དམིགས་བསམ་ནས། ཨེ་ནི་དེ་ལས་གྲོལ་འདོད་ཀྱི། ཨེ་ནི་བསམ་པས་ཐར་པ་དོན་དུ་གཉེར་ཡ། ཅེས་སྦྱང་ཡ་དེ་གལ་ཆེན་པོ་ཡིན་པ་རེད། ཡིན་ནའི་གཙོ་བོ་གཙོ་བོ་དེ། ཉོན་མོངས་ཀྱི་ཉེས་དམིགས་བསམ་ནས། འདུ་བྱེད་ཀྱི་སྡུག་བསྔལ། ཉོན་མོངས་ཀྱི་ད་སྡུག་བསྔལ། ཉོན་མོངས་ཀྱི་ད་སྐྱོན་དེ་བསམ་ནས། ཉོན་མོངས་པའི་དགྲ་ལས་རྒྱལ་བ་བྱུང་ན་བསམ་པའི་འདོད་པ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ཇི་ཙམ་གྱིས་ཉོན་མོངས་ཀྱི་ཉེས་དམིགས་མང་བ་མཐོང་བ་དེའི་ཚོད་ཀྱིས་ཉོན་མོངས་པའི་དགྲ་ལས་རྒྱལ་བ་བྱུང་ན་བསམ་པའི་འདོད་པ་ཅིག་དང་། ཉོན་མོངས་ལས་ཐར་བའི་ཐར་པ་ཐོབ་ན་བསམ་པའི་བློ་ཅིག་ཤུགས་ཆེན་པོ་ཡོང་ས་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་འདི་སྒོམ་སྟངས། འོ་རེད། ཐོག་མར་ངེས་འབྱུང་སྒོམ་དགོས་པའི་རྒྱུ་མཚན་དེ་བྱས། དེ་ནས་ད་ངེས་འབྱུང་སྒོམ་པའི་གོ་རིམ་ག་འདྲ་རེད་ཟེར་ལབ་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར་ད་འདི། བློ་ལྡོག་རྣམ་བཞི་ཏག་ཏག་རེད་ཤག་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞི་མ་གཞི་འགྲེལ་སྟངས་མི་འདྲ་ཁ་ཤས་ཡོད་ས་རེད། རེད་དེ་ད་ཨ་མདའ་དེ། ནམ་རྒྱུན་ཨ་མདའ་བློ་ལྡོག་ཟེར་ཡ་དེ་འཁོར་བ་ལ་བློ་ལྡོག་ནས་ཨེ་ནི་ངེས་འབྱུང་སྒྲུབ་ཡ་དེ་ཕལ་ཆེར་ཅིག་སྦྱར་ཆོག་འདུག་བ་དེ་ལ། ས་དེ་འདྲ་ཡིན་པ་ཡིན་དུས་དལ་འབྱོར་དོན་ཆེན་རྙེད་དཀའ། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་ནས་ཚེ་འདིའི་སྣང་ཤས་ལྡོག་ད། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསམ་པ་གཉིས་ཀྱི་ཐོག་ནས་ཕྱི་མའི་སྣང་ཤས་ལྡོག་བྱས་ནས་ད་གང་ལྟར་ངེས་འབྱུང་སྒྲུབ་ཡག་ཡིན་པ་རེད། བློ་ལྡོག་རྣམ་བཞི་ཟེར་ན་མིང་འདི་བཏགས་ན། ད་ལམ་རིམ་ཁ་ཐུག་ལ་ཡ་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་ཁ་ཐུག་ལ་ཨ་ནི་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ། འོ་དེ་འདྲ་གི་ཆེད་དུ་ཨ་ནི་སྒྲིག་སྟངས་དེ་མི་འདྲ་ཞིག་སྒྲིག་པ་ཡིན་པ་རེད། དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ངན་འགྲོའི་སྡུག་བསྔལ། ཨ་ནི་སྐྱབས་འགྲོ། ལས་འབྲས། དེ་ཡིན་དུས་ཙང་ནས་ད་གང་ལྟར་ཕྱི་མ་དོན་གཉེར་གྱི་བློ་སྦྱངས། ཨ་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་སོང་དུས་ཙང་ནས་ཨ་ནི་སྐྱབས་འགྲོ་དང་ལས་འབྲས་དེ་གསུངས། བྱས་དུས་ཙང་ནས་སྐྱེས་བུ་ཆུང་ངུ་ད་བསྒྲུབ་བྱ་དེ་མངོན་མཐོ་བཞག་འོ་ད་དེ་སྒྲུབ་བྱེད་ཀྱི་ཐབས་དེ་གྱིས་དེ་མངོན་མཐོ་དོན་གཉེར་གྱི་བློ་བྱུང་བའི་མཚམས་ལ་ཨ་ནི་མངོན་མཐོ་སྒྲུབ་པའི་ཐབས་ཆ་ཚང་དེ་གསུངས་བྱས། འོ་ད་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཙམ་དུ་བློ་སྦྱང་མཁན་ཅིག་ཡང་ཨ་ནི་ད་ག་རང་ག་ཚོད་རེད་ད། ཁོ་རེ་ཐོག་མར་ཨ་ནི་ཅིག་ག་ཞུ་དགོས་རེད། མངོན་མཐོ་དོན་གཉེར་གྱི་བློ་སྦྱང་ཡག་དང་མངོན་མཐོ་མ་ཐོབ་པའི་ཉེས་དམིགས། མངོན་མཐོ་ཐོབ་པའི་ཕན་ཡོན། ཨ་ནི་མངོན་མཐོ་ཐོབ་བྱེད་ཀྱི་ཐབས་ཆ་ཚང་བ་ཞིག་བསྟན་བྱས་འདུག་སེ་ཡིན་པ་རེད། ཕལ་ཆེར་འདིའི་སྐབས་ལ་ཡ་ད་བྱང་ཆུབ་སེམས་སྒོམ་ཡག་རང་ལ་ཕར་ཐག་བཅད་ནས་གོ་རིམ་འདི་ལ་ཐུབ་པ་ཞིག་མ་འགྲིག་ཡག་མེད་འགྲོ་བསམ་གི། དེ་འདྲ་ཡིན་དུས་ད་ཚེ་འདིའི་སྣང་ཤས་ལྡོག་ཡག་བྱས། ད་ཕྱི་མའི་སྣང་ཤས་ལྡོག་ཡག་གི་ལས་འབྲས་བསླུ་བ་མེད་པའི་ཚུལ་དེ་གཅིག་བྱས། དེ་ནས་འཁོར་བའི་སྡུག་བསྔལ་བྱས། ད་འཁོར་བའི་སྡུག་བསྔལ་དེ་བསམ་སྟངས་དེ་གཤམ་དེ་བྱང་ཆུབ་སེམས་སྦྱོང་ཁ་ཐུག་གསུངས་བཞག་པ་དེ་ཡར་བླངས་ན་གསལ་པོ་ཞིག་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། དེ་གཤམ་དེ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་ཏེ་རང་སྟེང་ལ་བསམ་ན་ངེས་འབྱུང་འགྲོ་ཡག་རེད་འདུག་བ། བསམ་བློ་གཏོང་དང་། འོ་ད་ཉོན་མོངས་ཀྱི་ཉེས་དམིགས་ཤུགས་ཆེན་པོ་དེ་ན་ཐོན་ཡོང་འདུག་བ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། སྐྱེ་རྒ་ན་འཆིའི་ད་སྡུག་བསྔལ་གྱིས་མནར་བསྡད་ཡག་ཅིག་ག་ས། ཤུགས་དྲག་ཆུ་བོ་བཞིའི་རྒྱུན། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་གསུངས་ཙང་ནས་ད་བཟློག་པར་དཀའ་བའི་ད་ལས་ཀྱི་འཆིང་བ་དམ་པོས་བཅིངས་ནས་དེའི་གཞན་དབང་དུ་སོང་བ་ཡིན་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད་དེ། རང་དབང་མེད་པར་ད་མྱང་དགོས་ཡ་ཅིག་ལས་ཀྱིས་བྱས་སོང་བ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དེ་འདྲ་འདྲ་བའི་ལས་དེ་ག་རེ་བསགས་དགོས་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ཡ་དེ་གི་བདག་ཏུ་འཛིན་པའི་ད་གང་ཟག་གི་བདག་འཛིན་ལ་སྦྱར་ན་གང་ཟག་གི་བདག་ཏུ་འཛིན་པའི་བདག་འཛིན་དེ་ཨེ་ནི་རང་བདེ་བ་འདོད་སྡུག་བསྔལ་མི་འདོད། ཨོ་དེ་འདྲའི་གི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་ད་རྣམ་རྟོག་གི་སྒྲོ་བཏགས་ནས་ཨེ་ནི་ག་ཚོད་ལ་ཕ་གི་ཡུལ་བཟང་ངན་བདེན་པའི་ད་བདེན་པའི་བཟང་ངན་ཨེ་ནི་ཀུན་རྟོག་གིས་བཏགས་ནས་ཨོ་ད་དེ་ལ་དམིགས་ནས་ཨེ་ནི་ཆགས་སྡང་སྐྱེ་བསྡད་ཡ། འདུག་སེ་ད་ཡོང་གི་ཡོད་པ་ཡིན་དུས་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ལྕགས་ཀྱི་དྲ་བ་འདི་ནང་ཚུད་བསྡད་དུས་ཁོ་ཁ་སུ་རུ་ཕ་གི་འདི་སེལ་ཁག་པོ་འདི་དཔེ་ཞིག་ཁག་པོ་ཅིག་ད་ཆགས་བསྡད་ཡོད་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རྐྱང་པས་སེལ་ཡ་མ་གཏོགས་སྨོན་ལམ་བརྒྱབ་ནས་སེལ་ཐུབ་ཀྱི་མ་རེད། ཞབས་བརྟན་བསྒྲུབས་ནས་སེལ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་སེལ་ཐུབ་ཀྱི་མི་འདུག་ག་བདག་མེད་པའི་ལྟ་བ་མེད་ན་ཡང་མི་འདུག་ག་དེ་འདྲ་འདྲ་བའི་བདག་ཏུ་འཛིན་པའི་བདག་འཛིན། ད་དེའི་ཤེས་རབ་ཉོན་མོངས་ཅན་དེ་འདྲ་དེ་གང་དེ་ནས་ཡོང་བ་རེད་ལབ་ན་ཆོས་ཀྱི་བདག་འཛིན་གྱི་གཞི་བྱས་ཡོང་འདུག་བ། དེ་འདྲ་ཡིན་དུས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ད་དེ་ད་རེད་ཤག་ཕྱི་དངོས་པོ་ལ་བལྟས་པ་ཡིན་ནའི་བདེན་གྲུབ་སྣང་བསྡད་ཀྱི་འདུག་ནང་མྱོང་བ་ལ་བསམ་བློ་བཏང་བ་ཡིན་ནའི་ཁོ་བདེན་གྲུབ་སྣང་བསྡད་ཀྱི་འདུག་ད་ཇི་ལྟར་སྣང་བ་ནང་བཞིན་ཞེན་བསྡད་པའི་བློ་དེ་ཨེ་ནི། གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་ཆོས་དེ་ཉིད་དེ་ཨེ་ནི་ངོ་བོ་ཉིད་གྲུབ་པ་ཅིག་བློ་ལ་སྣང་སྣང་བ་ལྟར་དུ་རེད་བསམ་ནས་དྲན་བསྡད་ན་དེ་ལ་བརྟེན་ནས་ཨེ་ནི་ག་ཚོད་དེ་བློ་ཡུལ་དུ་ཤར་བའི་ཐོག་ནས་ཨེ་ནི་ང་ཟེར་བློ་ལ་ཤར་བསྡད་པའི་ང་དེ་ཨེ་ནི་རང་བཞིན་གྲུབ་པ་འཛིན་པའི་ཁོ་ཡོང་ས་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཀྱི་བདག་འཛིན་གྱིས་ཨེ་ནི་གང་ཟག་གི་བདག་འཛིན་གཞི་བྱས། ཨེ་ནི་གང་ཟག་གི་བདག་འཛིན་དེའི་རྐྱེན་པས་ཨེ་ནི་ཆགས་སྡང་གི་ཉོན་མོངས་དེ་སྐྱེ། ཉོན་མོངས་གཞན་དག་དེ་སྐྱེ། དེ་ལ་བརྟེན་ནས་ཨེ་ནི་ལས་བསགས། དེ་ལ་བརྟེན་ནས་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་མཐའ་མེད་པ་ཅིག་ད་མྱོང་བསྡད་ཡ་དེ་ཡོང་བ་ཡིན་པས་ཨེ་ནི་ཉོན་མོངས་ལ་ཉེས་དམིགས་མཐོང་གི་འདུག་བ། ད་ཨེ་ནི་དགྲ་ནང་ན་འདུག་པས་ཉོན་མོངས་འདུལ་གསུངས་པ་ནང་བཞིན་གྱི། དངོས་གནས་རང་ད་དགྲ་དེ་རང་རྒྱུད་ལ་ཡོད་རེད། རང་གི་སེམས་རྒྱུད་ལ་ཡོད་རེད། ཉོན་མོངས་དེ་ད་རང་གི་དགྲ་ཆགས་བསྡད་ཡོད་རེད། ད་དེ་ཡག་པོ་བསམ་བཏང་པ་ཡིན་ན། ད་ཉོན་མོངས་པའི་དགྲ་ལས་རྒྱལ་བ་བྱུང་ན་བསམ་པ་ཅིག་བློ་ལ་ཡ་གཅིག་སླེབས་ཀྱི་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས། འོ་ད་འཁོར་བའི་སྡུག་བསྔལ་བསམ་སྟངས་ནི་འདུག་སེ་ཡིན་པ་རེད། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ད་ངེས་འབྱུང་སྐྱེ་བའི་ཚད་དེ། དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། དེ་ལྟར་བསྒོམས་པས། ད་འཁོར་བའི་ཕུན་ཚོགས་ཅི་ཙམ་པ་ཞིག་ཡོད་ན་ཡང་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ། ད་ལྟ་ཉོན་མོངས་པའི་ཨེ་ནི་གཞན་དབང་དེ་ལས་ཐར་བ་ཅིག་མ་བྱུང་ན་ད་འཁོར་བའི་ཕུན་ཚོགས་ཅི་ཙམ་པ་ཞིག་ཡོད་པ་ཡིན་ན་ག་གེ་ཕན་ཐོགས་མེད་བསྡད་པ་ད་འདི་ཆགས་བསྡད་ཀྱི་འདུག་བ། སྤྱིར་མི་མངོན་མཐོའི་ཕུན་ཚོགས། སངས་རྒྱས་ཀྱི་ས་ལ་མངོན་མཐོའི་ཕུན་ཚོགས་མཐར་ཐུག་པ་སངས་རྒྱས་ཀྱི་ས་ལ་ཡོད་པ་རེད་ལ། མི་ད་གཟུགས་པོ་མཐར་ཐུག་པ་ལོངས་སྤྱོད་མཐར་ཐུག་པ་ལ་སོགས་པ་དེ་ཚོ་སངས་རྒྱས་ས་ལ་ཡོད་རེད། བསྒྲུབ་བྱ་ད་རེད། ཡག་པོ་ད་རེད་དེ། ཡིན་ནའི་ཁོ་ཉོན་མོངས་པའི་གཞན་དབང་དུ་སོང་བ་ཅིག་ཡིན་ན་འགྲིག་ཡ་མེད་བསྡད་པ་ཅིག་མཐོང་ཡ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས། དེ་འདྲ་རེད་པའི་སྒོ་ནས། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་ཏེ་གསུངས་པ་ཡིན་པ་རེད། ད་དེ་ནས་བྱང་ཆུབ་སེམས་བསྒོམ་དགོས་པའི་ད་རྒྱུ་མཚན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། འོ་ད་ཡིན་ནི། དེ་འདྲ་འདྲ་བའི་ངེས་འབྱུང་གི་བསམ་པས་ཨ་ནི་ཀུན་ནས་བསླངས་ཏེ། ཨ་ནི་སྟོང་པ་ཉིད་ཀྱི་དོན་ལ་ཡང་བློ་འདྲིས་ཤིང་གོམས་པར་བྱས་པ་ཡིན་ན་ཡང་དེ་ཙམ་ཞིག་གིས་ཨ་ནི་རང་དོན་མཐར་ཕྱིན་པ་ཡོང་ཡ་མེད་པ་རེད། ཨ་ནི་གཞན་དོན་ནི་ག་ནས་ཡོང་། དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ཡིན་དེ་ཙམ་ལ་ཡང་ད་ཆོག་ཤེས་བྱས་ནས་སྡོད་པ་མ་ཡིན་པ། ད་གང་ལྟར་བསམ་བློ་ད་དུང་པའི་བརླིང་པོ་དང་པའི་རྒྱ་ཆེན་པོ་བྱས་ནས་ད་བཏང་དགོས་པ་རེད། ད་དེ་ག་འདྲ་རེད་ཟེར་ལབ་ན། ཨ་ནི་མདུན་དུ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱིས་དེ། དེ་སྤངས་རྟོགས་མཐར་ཕྱིན་པ་ཡོང་ཡག་དེ། སྤངས་རྟོགས་མཐར་ཕྱིན་པ། སྤངས་རྟོགས་མཐར་ཕྱིན་པ། སྤངས་རྟོགས་མཐར་ཕྱིན་པ་འགྱུར་བ་ངེས་དེ་ངེས་དེ། གང་ལ་བརྟེན་ནས་བྱུང་བ་ཟེར་ལབ་ན་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་བརྟེན་ནས་བྱུང་བ་ཡིན་པ་རེད། ཉན་རང་དགྲ་བཅོམ་པ་ཞི་བ་ཕྱོགས་གཅིག་པུ་ལ་ལྷུང་བསྡད་ཡ། རྒྱལ་བ་རྣམས་ཀྱིས་འགོག་ལས་སློང་བར་མཛད་ཟེར་ནས་གསུང་དགོས་ཡ་དེ་འདྲ་དེ་ག་རེ་ལེན་པ་རེད་ཟེར་ལབ་ན། ཨ་ནི་བྱང་ཆུབ་སེམས་ཀྱིས་ཕོངས་བྱས། ཨ་ནི་རང་གཅེས་པར་འཛིན་པ་དེ་གི་ཤུལ་དུ་ཅིག་བདེན་འཛིན་གྱི་གྲོགས་དང་བཅས་པའི་ཨ་ནི་རང་གཅེས་འཛིན་དེ་ཡོད་མ་རེད་དེ། ཡིན་ན་ཡང་ད་དུང་རང་གཅེས་འཛིན་གྱི་ཤུགས་ལ་ཁོ་བསྡད་བསྡད་པ་ཡིན་དུས་ཙང་ནས་ཨ་ནི་ཞི་བ་ཕྱོགས་གཅིག་པུ་ལ་ལྷུང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་ཨ་ནི། དེ་འདྲ་རེད་པས་ད་ག་ཤུགས་རེད། སྟོང་པ་ཉིད་རྐྱང་རྐྱང་སྒོམ་བསྡད་བསྡད་པས་ད། དཔེ་གཞན་ལ་བསོད་ནམས་གྲོགས་པོའི་དཔེ་ལ་ལྟོས་ཟེར་ལབ་པ་ནང་བཞིན་འདུག་བསམ་བློ་བཏང་པ་ཡིན་ན་ཨ་དེ་ད་དེ་འགྲིག་མ་སོང་བསམ་པ་ཅིག་འོ་ད་མདོར་ན། རྒྱལ་བ་སྲས་དང་བཅས་པ་རྣམས་ནི་གང་ནས་གཤེགས་ཤིང་གཤེགས་པར་འགྱུར་བའི་ད་ལམ་དེ་ལ་ ད་ཐུབ་རུང་མ་ཐུབ་རུང་འོ་ད་འཆི་གསོན་སྐྱིད་སྡུག་ལེགས་ཉེས་ཅི་བྱུང་ཡང་ད་ལམ་དེ་ལ་འགྲོ་གི་ཡིན་བསམ་པ་ཅིག་ད་ཡི་གེ་རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི་ཞེས་འདི་འདྲ་ཅིག་གིས་ད་ག་སོགས་ལ་བྱེད་ཡ་ཡིན་པ་ཡིན་དུས་ཙང་ནས་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ད་སྒྲུབ་ཡ་ཅིག་གིས་ཨ་ནི་བསམ་བློ་བཏང་བྱས། དེ་འདྲ་ཡིན་པ་ཡིན་དུས་ངེས་འབྱུང་གི་བསམ་པ་དེ་ལྟ་བུ་ཞིག་གིས་ཨ་ནི་དོན་གཉིས་མཐར་ཕྱིན་པ་ཡོང་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་གསུངས་བཞག་དེ་ནས་ཤུགས་དྲག་ཆུ་བོ་བཞི་ད་བྱང་ཆུབ་སེམས་སྒོམ་སྟངས་ག་འདྲ་རེད་ལབ་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། དེ་ད་གིན་རང་སྟེང་དུ་ད་བསམ་བློ་བཏང་ནས་དཔེ་ཅིག་སྡུག་བསྔལ་གསུམ་གྱི་མནར་ལུགས་དང་ལྷག་པར་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ལུགས་བསམ་བློ་བཏང་ནས་སེམས་ལ་དཔེ་འགུལ་སྐྱོད་ཐེབས་བསྡད་མཁན་གྱི་མི་གཅིག་གིས་ཨེ་ནི། ཇོ་བོ་སེམས་ཅན་གཞན་གྱི་དོན་དུ་ཕར་ཁ་སྤོས་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་སེམས་ལ་ཡང་འགུལ་སྐྱོད་ཐེབས་ཐུབ་ཡག་ཅིག་ཡིན་པ་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཅེས་ནས་འོ་དེ་གསུངས་པ་ཡིན་པ་རེད། འོ་དེ་ཨེ་ནི་ག་ཤོག་རེད་ཕ་གི་སྙིང་རྗེ་ཆེན་པོ་སྒྲུབ་ཡ། ཨེ་ནི་དེ་ལ་བརྟེན་ནས་ཨེ་ནི་ལྷག་བསམ་སྐྱེ། དེ་ཡིས་དྲངས་པའི་ཨེ་ནི་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡ། འོ་དེ་ཡིན་པ་རེད། ད་དེ་ནས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཞེས་ནས་ད་གསུངས་བསྡད་ཡ་དེ་གིས་ཨེ་ནི། དེ་ནས་མ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གསུང་ཡ་དེ་ཡིན་པ་རེད། ད་ཟབ་མོ་དབུ་མའི་ལྟ་བ། ད་དེ་ལ་ཡང་ཐོག་མར་ཨེ་ནི་ལྟ་བ་རྟོགས་དགོས་པའི་རྒྱུ་མཚན་གསུངས་ནས། གནས་ལུགས་རྟོགས་པའི་ཨེ་ནི་ཤེས་རབ་དེ་མེད་ན། ཨ་ནི། ག་ཤོག་རེད་ཕ་གི། ཉོན་མོངས་ཀྱི་ནང་ནས་གཏིང་ནག་པོ་ཡོད་བསྡད་པའི་ཤེས་རབ་ཉོན་མོངས་ཅན་ཟེར་དེ་ཡང་ལྟ་བར་གྱུར་པའི་ཉོན་མོངས། འོ་འདི་གིས་ནི་མེད་པ་བཟོ་ཐུབ་ཡ་ཅིག་མེད་པ་རེད། ཅིག་བྱམས་པ་ལ་སོགས་པ་ག་ཚ་ཅིག་གི་ཞེ་སྡང་ལ་སོགས་པ་ཅིག་དེ་ཚོའི་གྲས་མངོན་གྱུར་བ་ཏོག་ཤུགས་ཆུང་རུ་གཏོང་ཡ་ལ་བྱམས་པ་སྒོམ་ན་ཕན་གྱི་ཡོད་རེད། ད་ག་ནང་བཞིན་གྱི་མི་སྡུག་པ་སྒོམ་ན་འདོད་ཆགས་ཆུང་རུ་འགྲོ་བསྡད་ཡ་ཡོང་གི་ཡོད་རེད། ཨ་ནི་ཅིག་རྟེན་འབྲེལ་གྱི་གནས་རབས་དེ་འདྲས་པའི་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་པའི་རྣམ་གྲངས་ལ་དེ་འདྲ་བསམ་བློ་བཏང་པ་ཡིན་ན་ཅིག་ང་རྒྱལ་ཆུང་རུ་འགྲོ་ཡ་རེད། ཡང་དེ་འདྲ་དེ་འདྲ་བྱས་ནས་ཕན་གྱི་ཡོད་རེད་དེ། ཡིན་ནའི་ད་ཅིག་ཁོ་དེའི་དེ་གི་རྩ་བ་ནས་དྲུངས་འབྱིན་པ་ལ་ཡ་ཨ་ནི་སྤོང་བའི་གཉེན་པོ་ཟེར་དེ་ཡ་གི་ད་ག་ད། སྤང་བྱ་ཉོན་མོངས་ཤེས་རབ། ཤེས་རབ་ཉོན་མོངས་ཅན་ཡིན་པ་ཡིན་དུས་ཙང་ནས་དེ་སྤོང་བྱེད་ཀྱི་ཐབས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དྲི་མ་མེད་པ་ཅིག་གི་ཐོག་ནས་ད་སྤོང་ཡ་མ་གཏོགས་གཉེན་པོ་བྱེད་ཡ་མ་གཏོགས་སུ་ད་ཐབས་ཤེས་མེད་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་དེ་དགོས་ཀྱི་རེད་གསུངས་ཡིན་པ་རེད། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་སོང་ན། དེ་ཕྱིར་བདག་མེད་ཐབས་ལ་འབད་སོང་ན་གྲུབ་མཐའ་བཞི་ཀ་ལ་ཐུན་མོང་ཆགས་པ། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་སོང་ན་ཕལ་ཆེར་དབུ་སེམས་གཉིས་ཀ་ལ་མཉམ་དུ་མཉམ་དུ་ཕལ་ཆེར་འགྲུབ་མེད་འགྲོ་བ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་སོང་ན་ཙང་ནས་ཕལ་ཆེར་ཨ་ནི་དབུ་མ་པ་རང་གི་དོན་དག་དེ་ཕལ་ཆེར་སླེབས་ཀྱི་ཡོད་ས་རེད། དེའི་ནང་ཚན་ནས་ཨ་ནི་ད་ག་ཚོད་འདུག་གི་མ་གཞི་རང་རྒྱུད་པའི་རིགས་པའི་རྒྱལ་པོ་རྟེན་འབྲེལ་གཏན་ཚིགས་གསུངས་གསུངས་དགོས་པ་དེ་ཡིན་ནའི་རིགས་པའི་རྒྱལ་པོ་ཟེར་ནས་བརྩི་ཡག་གཙོ་བོ་དེ་ཕལ་ཆེར་ཐལ་འགྱུར་བའི་སྐབས་ནས་གསུངས་མེད་འགྲོ་བསམ་གི། ཐ་སྙད་དུ་ཐ་སྙད་དུ་ཡང་ཆོས་དེ་ཡི་གཏན་ནས་བཏགས་ཙམ་ཞིག་མ་གཏོགས་མེད་པ་ཞིག་བཞག་ཡོང་དུས་ཙང་ནས་ཨ་ནི་ཁོ་རྟེན་འབྲེལ་ཕྲ་མོ་ཞིག་བཤད་ཡོང་གི་ཡོད་རེད་བ། འོ་ད་རྟེན་འབྲེལ་ཕྲ་མོ་དེ་གིས་ཁོའི་ཨ་རྒྱུག་ལོག་ཡོང་དུས་ཙང་ནས་ཁོ་རང་བཞིན་མེད་པ་ཟེར་ཡག་ཁོ་ཏག་ཏག་འགྲོ་བསྡད་མཁན་ཞིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་རང་བཞིན་མེད་པ་དང་གཏན་ནས་བཏགས་ཙམ་ཟེར་ཁོ་གཉིས་པོ་དེ་ངོས་སོ་སོ་སོ་ཞིག་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དེ་དང་རང་བཞིན་མེད་པ་གཉིས་པོ་དེ་ཁོ་དངུལ་གཅིག་གི་གདོང་གཉིས་ཀྱི་བཟོ་འདྲ་ཁོ་ཆགས་བསྡད་པ་རེད་བ། དངུལ་སྒོར་མོ་གཅིག་གི་ངོས་གཉིས་ཀྱི་བཟོ་འདྲ་ཞིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་འབྲེལ་ཟེར་ཡ་དེ་འདྲ་ཡིན་ས་རེད། ད་གང་ལྟར་མིན། དབུ་མ་རྩ་བ་ཤེས་རབ་ཡིན་ནའི་འདྲ། ཨ་ནི། ད་ག་ནང་བཞིན་བུདྡྷ་པཱ་ལི་ཏའི་ནང་ལ་ཡ། རྟེན་ཅིང་འབྲེལ་བར་འབྱུང་ཟེར་ཏེ་ཤུགས་ཐོན་ཡོང་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཇི་ཙམ་ཞིག་གིས་ད་གཙོ་བོ་ཨ་ནི་ཐ་སྙད་དུ་ཡ། ཨ་ནི་རང་མཚན་ཞལ་གྱིས་མི་བཞེས་པའི་དབུ་མ་པ། ད་ག་ཟུག་རེད་པས། ད་དབུ་མ་པ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ད་བཞེད་པ་ལྟར་དུ་བཤད་ཀྱི་ཡིན་གསུང་གི་ཡོད་ས་རེད། ད་བཤད་གསུང་གི་ཡོད་པ་ཡིན་ཙང་རྟེན་འབྲེལ་ཟེར་ཚིག་ཏུ་སོང་བ་ཡིན་ཙང་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྔ་མོ་ལྷ་ས་ཡི་དུས་ཚོད་ནས་དངོས་གྲུབ་ཚོགས་གཉིས་ཀྱི་དེ་ལ་ཡ་ག་ས་དེ་ལྟ་བ་རྟོགས་པའི་ཚད། མ་རྟོགས་པ། མ་རྟོགས་པའི་ད་ཚད་སོགས་རེད་པས། མ་རྟོགས་པའི་ཚད། དེ་ནས་ལྟ་བའི་དཔྱད་པ་རྫོགས་པའི་ཚད། གསུམ་ཞིག་གསུངས་འདུག་ ཇི་ལྟར་གང་ལྟར་དེ་ལྟ་བ་རྟོགས་པའི་ཚད་ཅིག་བྱ། ཨ་ནི་ལྟ་བའི་དཔྱད་པ་རྫོགས་པ་འདི་གཉིས་པོ་དེ་ཁྱད་ཏན་ཏན་ཡོད་ས་རེད། ཟེར་ད་དེ་འདྲ་ཡིན་དུས་ངས་ལ་ད་ལྟ་བ་རྟོགས་པའི་ཚད་ད་ཚད་ཡིན་ནི་མི་འདུག་ད་གང་ལྟར་ཤོ་ལོ་ཀ་དང་པོ་དེ་གི་ག་ས་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་ད་ཆོས། ཨ་ནི་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ཨ་ནི་ག་ཤུགས་རེ་བ་གས། རྟེན་འབྲེལ་སྣང་བ་བསླུ་བ་མེད་པ། ཕན་གནོད་བྱ་བྱེད། དེ་གི་དེ་ནམ་ཡང་པའི་མི་བསླུ་བ་མཐོང་། ཨ་ནི་བརྟེན་ནས་འབྱུང་བ་པའི་བསླུ་བ་མེད་པ་ཡིན་པ་ཞིག་མཐོང་། བརྟེན་ནས་འབྱུང་བ་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་ཁོ་བརྟེན་ནས་འབྱུང་ན་ཁོ་མ་ལྟོས་པའི་འབྱུང་བ་མ་ལྟོས་པའི་སྒོ་ནས་གྲུབ་པ་ཨེ་དེ་ཡོང་ཡ་མེད་པ་རེད། བརྟེན་པ་དང་མི་བརྟེན་པ་དངོས་འགལ་ཡིན་པ་རེད། ལྟོས་པ་དང་མི་ལྟོས་པ་དངོས་འགལ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བརྟེན་ནས་གྲུབ་པ་ཅིག་ཡིན་ན་མ་ལྟོས་པའི་རང་དབང་དང་འགྲོ་ས་མེད་པ་རེད། མ་ལྟོས་པའི་རང་དབང་དང་བྲལ་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་རྟེན་འབྲེལ་བསླུ་བ་མེད་པ་མཐོང་ནས། དེ་ཉིད་རྒྱུ་མཚན་དུ་བྱས་ཏེ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཡ་དེ་གི་ད་ཆོས་གང་ལ་ཡང་དམིགས་གཏད་ཟེར་ན་ད་ཕལ་ཆེར་ད་བདེན་གྲུབ་ཀྱི་དམིགས་གཏད་ཟེར་ནའི་འདྲ། བདེན་འཛིན་གྱི་དམིགས་གཏད་ཟེར་ནའི་འདྲ། ད་གང་ལྟར་ཅིག་ཕ་གི་འདི་གཏད་སོ་ཕར་ཟེར་ཟེར་རུང་འདི་གཏད་སོ་ཡོད་མ་རེད་ཟེར་ན་ཁོ་ཅིག་ཕ་གི་ག་ཟུག་རེད། ཆ་བཞག་ས་མེད་པ་ཟེར་ནས་མི་འདུག་བློས་བཀལ་མེད་དོ་ཅིག་ད་ཅི་ནས་དམིགས་གཏད་ཞིག་ལབ་ཟེར་ནས་ང་རང་ཚོས་ཆོས་འདི་དང་འདི་ཟེར་ལབ་ནས་དམིགས་པ་ཅིག་ང་ཚོ་བཞག་ཡོང་གི་རེད། བློ་ལ་བཞག་ཡོང་གི་རེད་པ། ཟེར་བ་ད་འདི་ང་རང་ཚོ་འདི་དང་འདི་ཟེར་ནས་མཛུབ་མོ་འཛུགས་ས་ཁོ་ར་བསམ་བློ་བཏང་ཡོང་དུས་ཙང་ནས་མཛུབ་མོ་འཛུགས་ས་མེད་པ་ཆགས་ཡོང་གི་རེད། ས་དམིགས་གཏད་ཞིག་མི་འདུག་བ། གཏད་སོ་མི་འདུག་བ། གཏད་སོ་བྲལ་འགྲོ་འདུག་བ། གཞི་རྩ་མེད་པ་ཆགས་ཡོང་གི་འདུག་བ། ཁ་སང་ནས་ཞུས་པ་འདི་བྱས་ནས། གཞི་མེད་རྩ་བྲལ་ཟེར་དེ་ད་བསམ་བློ་བཏང་ཡ་དེ་ཏག་ཏག་རེད་དེ། ས་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་རྒྱུ་འབྲས་ནམ་ཡང་མི་བསླུ་བ་མཐོང་ནས། ད་བཏགས་དོན་བཙལ་ནས་མ་རྙེད་པ་ཙམ་སྐད་ཆ་མེད་པ་བྱས། ཁོ་གང་ལྟར་རྒྱུ་འབྲས་རྟེན་འབྱུང་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་ཨོ་འདི་ཏན་ཏན་ཕན་ཚུན་ལྟོས་ནས་ཡོང་དགོས་ཡ་རེད་ཤག་བརྟེན་ནས་གྲུབ་པ་ཞིག་རེད་ཤག་བསམ་པ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་ད་ལྟོས་མེད་རང་དབང་གིས་གྲུབ་པ་གཏན་ནས་མི་འདུག་བསམ་པའི་ཐག་ཆོད་པ་ཅིག་གིས། ཨེ་ནི་ཁོ་སེམས་གཏིང་ནས་བས་ད་མི་འདུག་བསམ་པ་ཅིག་གི་བསམ་བློའི་ནང་སླེབས་བསྡད་ཡ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ནས། བཏགས་དོན་བཙལ་ནས་མ་རྙེད་པ། མ་རྙེད་པའི་མཚམས་ན་མི་འདུག་བསམ་པ་འདི་མ་ཡིན་པ་བྱས། ཁོ་གཏན་ནས་བརྟགས་པ་དང་བཏགས་དོན་བཙལ་ནས་མ་རྙེད་དུས། བརྟགས་ན་ག་འདྲ་རེད་ཟེར་ན་ཡོད་ལུགས་དེ་ག་རེད་ཟེར་ན་མིང་གི་དབང་གིས་ཡོད་པ་ཅིག་ད་མིང་གི་དབང་གིས་ཡོད་པ་ཅིག་བསམ་བློ་འཁོར་ཡོང་དུས་ང་རང་ཚོ་བློ་ལ་མིང་གི་དབང་གིས་ཡོད་པ་སྣང་གི་འདུག་ག་མི་འདུག་ག་ཟེར་ན། ད་རང་རྒྱུད་པ་འདྲ་བོ་ཡང་དགག་བྱ་བདེན་པ་ཨ་ནི་དབང་ཤེས་ལ་མི་སྣང་ཟེར་ལབ་དུས་འདི་ཚོ་ཁ་ཁ་རེད་པ། ད་ཨ་ད་འདི་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་ཡོད་པ་ཡིན་དུས་ཙང་ནས་ད་བ་གང་ལྟར་ང་ལ་སྣང་ལུགས་འདི་ལྟར་དུ་གྲུབ་སྟེ་ཡོད་ན། རྐྱེན་ངན་འདི་པ་ཙམ་མིན་པ་ཞིག་ཐག་ཆོད་ཡོང་གི་འདུག་བ། རྐྱེན་ངན་འདི་པ་ཙམ་མིན་པ་ཞིག་མ་ཡིན་ན་བཏགས་དོན་བཙལ་རྙེད་དགོས་པ་ད། དེ་འདྲ་ཡིན་པ་ཡིན་དུས་བཏགས་དོན་བཙལ་རྙེད་ཡོད་པ་དེ་གི་རྐྱེན་ངན་འདི་པ་ཙམ་ཡིན་པ་ཞིག་གོ་ཡོང་གི་འདུག་བ། དེ་ཡིན་པ་ཡིན་དུས་ཨེ་ནི་ཁོ་རང་དབང་གི་མེད་པ་དེ་ད་ང་ལ་སྣང་བ་ནང་བཞིན་ད་མི་འདུག་བསམ་པ་ཅིག་གིས་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཅིག་ད་དེ་མེད་བསམ་པ། ད་དེ་འདྲ་ཡིན་དུས་ནི་དཔེར་ན་ང་རང་ཚོ་ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གི་པདྨའི་གདན་ལ་བདག་མེད་ད་བསམ་པ་ཅིག་བློ་ལ་ཡ་ཨེ་ནི་ཁོ་རང་དབང་ངང་ངམ་ཤུགས་ཤུགས་ཀྱི་བློ་ལ་ཡ་ཤར་ཡ་ཅིག་ཡོང་གི་ཡོད་ས་རེད། ད་སོ་སོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི། རྩ་བ་དེ་འདྲ་ཡིན་པ་ཡིན་དུས་ད་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་གསུངས་པ་རེད། ད་ཡང་ད་ལྟ་བ་མ་རྟོགས་པའི་ཚད་ཟེར་ནས་མི་འདུག་ད་ལྟ་བའི་གོ་བ་རྣམ་དག་མིན་པའི་ད་ཚུལ་གཅིག་ཚུལ་ཡང་ཚུལ་བཤད་པ་ལ་འདི་དང་། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཟེར་ཡ་དེ་རྟེན་འབྲེལ་ཅིག་ཕན་གནོད་ཀྱི་རྣམ་གཞག་དེ་ཡི་དེ་དང་། ཨ་ནི་དམིགས་གཏད་བཤིག་པའི་སྟོང་པ་གཉིས་པོ་དེ་ཨ་ནི་གཅིག་གྲོགས་སུ་གཅིག་སོང་བ་མིན་པ་བྱས། ཁོ་གཉིས་པོ་དེ་དོན་དག་སྐྱིད་སྡུག་ཁ་ཁ་བཟོ་ཅིག་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དེ་བཤད་ཡོང་དུས་ཙང་ནས་སྟོང་པའི་གོ་བ་དེ་འདྲེན་མ་ཐུབ་ངེས། རང་བཞིན་མེད་པ་རེད། མཐའ་བཞིའི་སྤྲོས་པ་དང་བྲལ་བ། མཐའ་བརྒྱད་ཀྱི་སྤྲོས་པ་དང་བྲལ་བ་ཟེར་དུས་ཙང་ནས་ཁོ་རང་བློ་ལ་ཡ་ཅིག་སྤྲོས་བྲལ་གྱི་སྣང་བ་རུ་ཅིག་ཅི་ཡང་མེད་པར་ཅིག་བློ་ལ་ཡ་ཅིག་ཤར་ཤར་མདོག་ཁ་པོ་རེད་དེ། ཡིན་ནའི་དེའི་གོ་བ་དེ་ཨེ་ནི་ལྟོས་ནས་གྲུབ་པ་ཡིན་པའི་ཐོག་ལ་ཡ་ཚུར་ཅིག་གོ་བ་འཆར་ཡ་ལ་ཡ་ཚུར་ནུས་པ་མ་ཐོན་ངེས་བྱུང་གི་འདུག་ན། སྣང་སྟོང་གཉིས་པོ་དེ་སྐྱིད་སྡུག་ཁ་ཁ་ཕྱིན་པ་རེད། དེ་འདྲ་ཡིན་དུས་ སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་ལྟ་བའི་དཔྱད་པ་རྫོགས་པའི་ཚད་དེ། ད་ལྟ་བའི་དཔྱད་པ་རྫོགས་ཟེར་ན། ད་གིན་གང་ལྟར་ལྟ་བ་རྟོགས་པ་ཙམ་དུ་མ་ཟད་པས། ད་ལྟ་བའི་དཔྱད་པ་རྫོགས་ཟེར་ལབ་དུས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མེད་ལུགས་མཐོང་བ་ཙམ་ཉིད་ནས། ད་ཨེ་ནི། བརྟེན་ནས་འབྱུང་བ་ཡིན་པ་རྒྱུ་མཚན་བྱས་ནས། ཨེ་ནི་ག་སོགས་རུ་ཕ་གི། ཚད་མ་གཞན་བརྒྱུད་མི་དགོས་པར། ཨེ་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཟེར་ཡ་དེ་ད་བདེན་འཛིན་གྱི་ཞེན་ཡུལ་གསུང་གི་ཡོད་ས་རེད། བདེན་འཛིན་གྱི་ཞེན་ཡུལ་ལྷག་མེད་དུ་ཞིག་འགྲོ་ཡ་བྱུང་གི་འདུག་ན། ཨེ་ནི་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། མཁས་གྲུབ་ནོར་བཟང་རྒྱ་མཚོས་གསུངས་པ་ནང་བཞིན་བྱས། ག་སོགས་རུ་ཕ་གི། དཔེར་ན་དབང་པོའི་ཤེས་པ་སྐྱོན་ཡོད་དེ་ངེས་གཅིག་ལ་ཡ་ད་མིག་དབང་སྐྱོན་ཡོད་དེ་ངེས་གཅིག་ལ་ཡ་ཨེ་ནི་ཟླ་གཉིས་ཟླ་བ་གཉིས་སྣང་ཡ། ཟླ་བ་གཉིས་སྣང་ཡོང་པའི་སྐབས་ལ། ཟླ་བ་གཉིས་སྣང་བ་དེ་གས་ཟླ་བ་གཉིས་མེད་པ་དེ་ཁོ་ངེས་པར་རྙེད་ཡོང་གི་འདུག་ག། དེ་ནང་བཞིན་བྱས་ནས་དོན་སྟེང་ནས་ཡོད་པ་ཅིག་སྣང་ཙམ་ཉིད་ནས་དེ་ལྟར་དུ་གྲུབ་པ་མེད་བསམ་པ་ཅིག་ངེས་པར་འདྲེན་ཐུབ་ཡ་ཅིག་ཡོང་གི་རེད་གསུངས་པ་ཡིན་པ་རེད། གཟུགས་སོགས་ཀྱི་ཆོས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་ནི་སྣང་གི་ཡོད་རེད། དེ་སྣང་ཙམ་ཉིད་ནས་དེ་ལྟར་དུ་གྲུབ་པ་མེད་བསམ་པའི་ནི་ངེས་ཤེས། རྒྱུ་མཚན་གཞན་ལ་ལྟོས་མི་དགོས་པ་ནི་ངེས་པར་འདྲེན་ཐུབ་ཡ་ཡོང་གི་རེད་གསུངས་ཡིན་པ་རེད། རྟེན་འབྲེལ་མེད་ལུགས་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། ཐ་ཚིག་ལྟ་བས་འཕྲོག་པར་མི་འགྱུར་རོ། དེ་འདྲ་འདྲ་བའི་ད་གོ་བ། སྣང་དུས་ཉིད་ནས་སྟོང་པ། སྟོང་དུས་ཉིད་ནས་ནི་སྣང་བ། ད་དེ་འདྲའི་གི་བའི་གོ་བ་དེ་མདོར་ན་བའི་རྟེན་འབྲེལ་སྟོང་པར་ཤར། སྟོང་པ་རྟེན་འབྲེལ་དུ་ཤར་ཡག་གི་ཨ་ནི། གོ་བ་བའི་དཔྱིས་ཕྱིན་པ་བྱུང་བ་ཡིན་ན་ཨ་ནི་སྣང་བ་སྣང་ཙམ་ཅིག་སྣང་ཙམ་ལས་ད། ཨ་ནི་གོ་གང་ལྟར་བའི་དོན་གྱི་ངོས་ནས་ཡོད་པ་ཞིག་བུ་གའི་སྣང་དེ་ཡོད་པ་ཡིན་དུས་ཙང་དེ་ལྟར་གྲུབ་པ་མེད་བསམ་པ་ཅིག་གིས་ཨ་ནི་སྣང་ཙམ་དེ་ཡིས་ཡོད་མཐའ་སེལ་ཡག་ཅིག་གོ་ཡོང་གི་འདུག་བ། སྟོང་ཟེར་ཙ་ནས་སྟོང་པས་མེད་མཐའ་སེལ་ཟེར་དུས་སྟོང་ཟེར་ཡག་འདི་གཏན་ནས་རྙེད་རྒྱུ་མེད་པའི་སྐད་ཆ་མ་རེད། ཁོ་བརྟེན་ནས་བཏགས་པ་ཡིན་པ་ཅིག་ཁོ་བསམ་བློ་འཁོར་ཡོང་བ་ཡིན་དུས་ཙ་ནས་ཁོ་བརྟེན་ནས་གྲུབ་པ། ལྟོས་ནས་བཞག་པ་ཡིན་དུས་ཙ་ནས་ལྟོས་མེད་རང་དབང་གིས་གྲུབ་པ་དེ་ཡོད་མ་རེད་བསམ་པ་ཅིག་ཁོ་ཤར་ཐུབ་ཡག་ཡིན་པ་ཡིན་དུས་སྟོང་མ་རེད། ཁོ་བརྟེན་ནས་བཏགས་མིང་རྐྱང་བཏགས་ཡོད་ཙམ་ཞིག་ཡོད་བསྡད་པ་ཅིག་ཁོ་བློ་ལ་ཤར་ཡོང་བ་ཡིན་དུས་སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། ཐ་ཚིག་ལྟ་བས་འཕྲོག་པར་མི་འགྱུར་རོ། འོ་ད་ཡིན་པ་རེད། དེ་ལྟར་ལམ་གྱི་གཙོ་བོ་སྣང་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ཟེར་ནས། འོ་འདི་གསུངས་བཞག། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས། ཚ་བོ་མོ་ངག་དབང་གྲགས་པ་ལ་གདམས་པའོ། འོ་ད་ལམ་གཙོ་དེ། ང་ཚོ་ཉིན་རེ་བཞིན་དུ་ད་མ་བསམ་བློ་ཞིག་བཏང་། མ་གཞི་ལམ་གཙོ་འདོན་ལུགས་ཅིག་ཡོད་པ་རེད། མདུན་ལ་ཡ། རྗེ་བླ་མ་གསལ་བཏབ། ཨ་ནི་རྗེ་བླ་མས་མར་གསུངས་པ། མོས་བྱས་དེ་འདྲ་འདྲ་བའི་སྒོ་ནས་བསམ་བློ་གཏོང་སྟངས། ཨ་ནི་དགའ་ལྡན་ལྷ་བརྒྱ་མ། དགའ་ལྡན་ལྷ་བརྒྱ་མ་ཞིག་ད་མང་ཆེ་དགའ་ལྡན་ལྷ་བརྒྱ་མ་འདོན་མཁན་ཞིག་ད་རེད། དགེ་ལུགས་པ་མང་ཆེ་ད་འདོན་མཁན་རེད། ས་དེ་འདྲ་ཡིན་དུས་ཡང་དགའ་ལྡན་ལྷ་བརྒྱ་མའི་ཐོག་ནས་མར་ཡང་ལམ་གཙོ་གསུངས་འགྲོ། ད་དེ་བསམ་བློ་བཏང་ན་ཡག་པོ་འདུག་ག། འོ་དེ་འདྲ་རེད། ཨ་ནི་ལྷ་ཡི་རྣལ་འབྱོར་མ་ཞིག་ད་གཞུག་གུ་སྐད་ཆ་ཡོང་གི་རེད། ལྷ་ཡི་རྣལ་འབྱོར་གྱི་ཐོག་ལས་ལམ་གཙོ་བསམ་བློ་བཏང་ན་དེ་ཁུལ་ཆེན་པོ་རེད། ཡང་ཡོན་ཏན་གཞིར་གྱུར་མའི་ཚུལ་ལས་དུས་ཡང་སྟོང་ཉིད་སྐོར་དེ་ད་ཤུགས་ཆེ་འདུག་ག། འདིའི་ཐོག་ནས་སྟོང་པ་ཉིད་བསམ་བློ་བཏང་། ཨ་ནི་ལྷ་ཡི་རྣལ་འབྱོར་དང་མར་འབྲེལ་ནས་ཕྱིན་པ་ཡིན་ན་འབྲས་བུ་ཤར་རེད། ཡག་པོ་ཡོད་རེད། འོ་དེ་ཡན་ཆད་ཀྱིས་ད་ཐུན་མོང་ལམ་སྦྱང་གི་ས་བཅད་ཚོར་ད་འདི་ཅིག་འཐུས་པ་བྱས།